This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་ཚོ་སྔ་དྲོ་བདེ་ལེགས། ང་རིག་འཛིན་ཆོས་སྒྲོན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་10པའི་ཚེས་9དང་། ཕྱི་ལོ་2024ཕྱི་ཟླ་12པའི་ཚེས་9གཟའ་ཟླ་བའི་སྔ་དྲོའི་ལས་རིམ་འདི་བཞིན་རྩོམ་སྒྲིག་འགན་འཛིན་རིག་ལྡན་སྒྲོལ་མ་ལགས་དང་བཀོད་སྒྲིག་གནང་མཁན་བསྟན་འཛིན་དཔལ་མོ་ལགས། གསར་འགྱུར་སྙན་སྒྲོན་ཞུ་མཁན་མཁའ་འགྲོ་གཡང་འཛོམས་ལགས་དང་རིག་འཛིན་ཆོས་སྒྲོན་བཅས་ང་ཚོ་ཐུན་མོང་ནས་ཐོག་མར་གསན་མཁན་རྣམས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ལས་རིམ་ཁག་རིམ་པས་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་བོད་དོན་ཆེད་གཟེངས་སུ་ཐོན་པའི་ཕྱག་ལས་གནང་མཁན་བོད་དོན་རྒྱབ་སྐྱོར་བ་བཞི་ལ་Light of Truthའམ་བདེན་པའི་སྒྲོན་མེ་ཞེས་པའི་གཟེངས་རྟགས་འབུལ་སྲོལ་ཡོད་པ་བཞིན། ད་རེས་ཀྱི་བདེན་པའི་སྒྲོན་མེའི་གཟེངས་རྟགས་དེ་ཡུན་རིང་ནས་བོད་དོན་ཐོག་རྒྱབ་སྐྱོར་གནང་མཁན་ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་ལྕམ་ནེན་སི་ཕེ་ལོ་སི་མཆོག་ལ་སྤྱི་ཟླ་12པའི་ཚེས་9ཉིན་ཨ་རིའི་གྲོས་ཚོགས་ཀྱི་ཚོགས་ཁང་ཞིག་གི་ནང་འབུལ་རྒྱུ་ཡིན་པ་བཅས་ཐེངས་འདིའི་གལ་ཆེའི་གསར་འགྱུར་ཁག་ཅིག་དང་། དེ་ནས་ཐེངས་འདིའི་ཆེད་སྒྲིག་གི་ལེ་ཚན་ནང་། བྱང་ཨ་མི་རི་ཀའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཐེངས་22པ་དེ་སྤྱི་ཟླ་12པའི་ཚེས་8ནས་9བར་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གི་དབུ་བཞུགས་ཐོག་ཚོགས་གནང་འདུག། མཇུག་ཏུ་གླེང་མོལ་གྱི་ལེ་ཚན་ནང་། བོད་རང་སྐྱོང་ལྗོངས་ནང་འགོ་ཁྲིད་ཁག་ཅིག་ལ་འཕོ་འགྱུར་བཏང་བར་ཆབ་སྲིད་ཀྱི་དམིགས་ཡུལ་གང་འདྲ་ཡོད་མེད་དང་། དེ་བཞིན་རྒྱ་ནག་ནང་དེང་སྐབས་ཞི་ཅིན་ཕིང་གིས་བསྐོ་གཞག་བྱས་པའི་འགོ་ཁྲིད་ཁག་ཅིག་ལ་ལྐོག་ཟ་རུལ་སུངས་ཐོག་ཞིབ་བཤེར་བྱེད་བཞིན་ཡོད་པའི་གནད་དོན་སོགས་ཀྱི་ཐད། བོད་རྒྱའི་གནད་དོན་ཉམས་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་དང་ལྷན་གླེང་མོལ་ཞུས་པ་ཞིག་བཅས་གསར་འགྱུར་དང་ལས་རིམ་གཞན་ཁག་གི་རྗེས་སུ་རིམ་པས་གསན་གནང་གི་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་རིག་འཛིན་ཆོས་སྒྲོན་གྱིས་འགོ་འཛུགས་ཞུ་གི་ཡིན། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་ལྕམ་ནེན་སི་པེ་ལོ་སི་མཆོག་ལ་བདེན་པའི་སྒྲོན་མེའི་བྱ་དགའ་འབུལ་རྒྱུ་ཡིན་འདུག། འདི་ག་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་བོད་དོན་ཆེད་གཟེངས་སུ་ཐོན་པའི་ཕྱག་ལས་གནང་མཁན་བོད་དོན་རྒྱབ་སྐྱོར་བ་ལ་Light of Truthའམ་བདེན་པའི་སྒྲོན་མེ་ཞེས་པའི་བྱ་དགའ་འབུལ་སྲོལ་ཡོད་པ་དེ་བཞིན་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་ལྕམ་ནེན་སི་པེ་ལོ་སི་མཆོག་ལ་ད་རེས་ཕྱི་ཟླ་12པའི་ཚེས་9ཉིན་གྲོས་ཚོགས་ཀྱི་ཚོགས་ཁང་ཆེན་མོའི་ནང་འབུལ་རྒྱུ་ཡིན་འདུག། ལྕམ་ནེན་སི་པེ་ལོ་སི་མཆོག་ལ་ཆེ་བསྟོད་ཀྱི་གཟེངས་རྟགས་འདི་བཞིན་འབུལ་དགོས་པའི་དམིགས་ཡུལ་ངོ་སྤྲོད་གནང་བའི་ནང་། ཁོང་གིས་དེ་སྔ་ཕྱི་ལོ་1989ལོར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པའི་རྗེས་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་༧གོང་ས་མཆོག་དང་མཇལ་འཕྲད་གནང་མཁན་ཐོག་མའི་གྲས་ཡིན་པ་དང་། རིམ་པས་ཁོང་གིས་རྒྱ་ནག་གི་གནམ་བདེ་སྒོ་མོ་ཆེའི་ཐང་ཆེན་གྱི་གནད་དོན་ལ་སྐྱོན་བརྗོད་གནང་བ། ལྷག་པར་དུ་ཕྱི་ལོ་2008ལོར་བོད་ནང་བོད་མིའི་གྱེན་ལངས་ཀྱི་ལས་འགུལ་དང་བོད་མི་མང་པོས་རང་གི་སྲོག་ཚུན་ཆད་ཀྱང་མེར་སྲེག་གིས་བློས་བཏང་བྱས་པའི་ཛ་དྲག་གི་དུས་ཚོད་འདིར་དམིགས་བསལ་བཞུགས་སྒར་རུ་ཆེད་བཅར་ཞུས་ཏེ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་ཞུས་པ་དང་། བོད་མི་ཚོའི་གནས་སྟངས་ཉག་ཕྲ་བའི་སྐབས་གདུང་སེམས་མཉམ་སྐྱེད་ཀྱི་རྣམ་པ་ཤུགས་ཆེ་བསྟན་གནང་བ་དང་། ད་ག་ནང་བཞིན་ཨ་རིའི་གྲོས་ཚོགས་ནང་རིམ་པས་བོད་ཐོག་སྲིད་བྱུས་ཞེས་པའི་ཁྲིམས་འཆར་བཏོན་པ་སོགས་འདས་པའི་ལོ་ངོ་བཅུ་ཕྲག་གསུམ་ལྷག་ཙམ་རིང་གཙོ་བོ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བློ་རྩེ་གཅིག་ཏུ་གུས་བརྩི་དང་བོད་མིའི་བདེན་དོན་ཆེད་དངོས་ཤུགས་བརྒྱུད་གསུམ་ནས་རྒྱབ་སྐྱོར་གནང་བ་སོགས་ཀྱི་མཛད་རྗེས་ལ་བཀའ་དྲིན་རྗེས་དྲན་གྱི་ཚུལ་དུ་གོང་ཞུས་བྱ་དགའ་འདི་འབུལ་བཞེས་གནང་གི་ཡོད་འདུག། སྤྱིར་བཏང་བདེན་པའི་སྒྲོན་མེའི་བྱ་དགའ་འདི་བཞིན་དེ་སྔ་ཕྱི་ལོ་1995ལོར་དབུ་འཛུགས་གནང་བ་ཞིག་ཡིན་པ་དང་། འདས་པའི་དུས་ཡུན་དེའི་རིང་བྱ་དགའ་ཕུལ་ཡུལ་ཁོངས་སུ་ཨ་རིའི་གྲོས་ཚོགས་འཐུས་མི་བེན་ཇ་མིན་གྷི་ལི་མན་དམ་པ་དང་། ལྷོ་ཨ་ཧྥེ་རི་ཀའི་ཡེ་ཤུའི་ཆོས་དཔོན་དམ་པ་བི་ཤོབ་ཌེ་ཤི་མོན་ཊུ་ཊུ། དབྱིན་ཡུལ་གྱི་སར་ཧིའུ་རི་ཅར་སན་སོགས་བོད་དོན་ལ་རྒྱབ་སྐྱོར་དང་ཐུགས་ཁུར་ཆེ་བཞེས་གནང་མཁན་མི་སྣ་ཁག་ཅིག་བྱུང་མྱོང་ཡོད་པ་རེད། རྣམ་པ་ལྷན་རྒྱས་ཀྱིས་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རེས་གཟའ་ཟླ་བའི་སྔ་དྲོའི་ལས་རིམ་འདི་རེད། དེ་རིང་གི་ལས་རིམ་བཀོད་སྒྲིག་གནང་མཁན་བསྟན་འཛིན་དཔལ་མོ་ལགས་དང་། གསར་འགྱུར་དང་ལེ་ཚན་ཁག་སྙན་སྒྲོན་ཞུ་མཁན་རིག་འཛིན་ཆོས་སྒྲོན་ལགས་དང་མཁའ་འགྲོ་གཡང་འཛོམས་ཡིན། ཐེངས་འདིའི་ཆེད་སྒྲིག་གི་ལེ་ཚན་ནང་། བྱང་ཨ་མི་རི་ཀའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཐེངས་22པ་དེ་སྤྱི་ཟླ་12པའི་ཚེས་8ནས་9བར་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གི་དབུ་བཞུགས་ཐོག་ཚོགས་གནང་སོང་། ས་གནས་ནས་བསོད་ནམས་ལྷ་མོ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཐེངས་22པ་དེ་ཕྱི་ཟླ་12པའི་ཚེས་8དང་9བཅས་ཉིན་གྲངས་གཉིས་ཀྱི་རིང་། འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་NED དེ་ཨ་རིའི་རྒྱལ་ཡོངས་དམངས་གཙོའི་ཐེབས་རྩ་ཁང་དུ་སྐོང་ཚོགས་གནང་བཞིན་པ་དང་། ཕྱི་ཚེས་8་ཉིན་ཚོགས་ཆེན་དབུ་འབྱེད་ཀྱི་མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། བྱང་ཨ་རིའི་བོད་ཀྱི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས། བྱང་ཨ་རིའི་བོད་མི་མང་སྤྱི་འཐུས་དོན་གྲུབ་ཚེ་རིང་ལགས་དང་བསྟན་འཛིན་འཇིགས་མེད་ལགས། དེ་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས་དང་ཉམས་ཞིབ་འགན་འཛིན་བུ་ཆུང་ཚེ་རིང་ལགས་སོགས་སྐུ་མགྲོན་རྣམ་པ་དང་། ས་གནས་སོ་སོ་ནས་ཕེབས་པའི་བོད་མིའི་སྤྱི་མཐུན་ཚོགས་པ་ཁག་གི་སྐུ་ཚབ་50་ཙམ་བཅས་ལྷན་འཛོམས་ཀྱི་ཐོག་སྐུ་ཚབ་དོན་གཅོད་ཁང་གི་བོད་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་ཀྱི་གཙོ་སྐྱོང་འོག་ཚོགས་ཆེན་དངོས་སུ་དབུ་འཛུགས་གནང་སོང་། མཛད་སྒོའི་ཐོག་མར་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་འབུལ་བ་དང་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ལ་མྱ་ངན་ངག་བཅད་བཅས་གནང་གྲུབ་མཚམས། བྱང་ཨ་རིའི་བོད་ཀྱི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་ཀྱིས་དགའ་བསུའི་གསུང་བཤད་གནང་བའི་ནང་། དེང་གི་ཆབ་སྲིད་ཀྱི་འགྱུར་འགྲོས་དང་ལོ་རྗེས་མར་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གི་སྐུའི་གོ་སྟོན་སྲུང་བརྩི་གནང་གི་ཡོད་པ་སོགས་དང་འབྲེལ་ནས། ཐེངས་འདིའི་ཚོགས་ཆེན་འདི་གནད་འགག་ཆགས་ཀྱི་ཡོད་པ་སོགས་གསུངས་སོང་། དེ་ནས་བྱང་ཨ་རིའི་བོད་མི་མང་སྤྱི་འཐུས་རྣམ་པ་གཉིས་ནས་མཛད་སྒོའི་ཐོག་གསུང་བཤད་གནང་བའི་སྐབས། སྤྱི་འཐུས་དོན་གྲུབ་ཚེ་རིང་ལགས་ནས། རྒྱ་ནག་གཞུང་གིས་འཆར་གཞི་ལྡན་པའི་ཐོག་ནས་བོད་ཀྱི་སྐད་ཡིག་རྩ་མེད་གཏོང་ཐབས་ཀྱི་སྲིད་བྱུས་འདྲ་མིན་ལག་བསྟར་བྱེད་བཞིན་པ་དང་། བཙན་བྱོལ་བོད་མིའི་སློབ་གྲྭ་ཁག་ཏུ་བོད་རིགས་ཇེ་ཉུང་དུ་འགྲོ་བཞིན་པ། ཡང་ཕྱིའི་རྒྱལ་ཁབ་ཏུ་བོད་མི་ཇེ་མང་དུ་འགྲོ་བཞིན་པ་སོགས་ཀྱི་གནས་སྟངས་ཀྱི་ཐོག་ནས། ཐེངས་འདིའི་གྲོས་གཞི་ཁག་ལས་དོན་ཚན་བཞི་པ་དེ་བོད་ཀྱི་སྐད་ཡིག་གི་སྐོར་དེ་གལ་ཆེན་པོར་བརྩི་གི་ཡོད་ཅེས་གསུངས་སོང་། འདིའི་ཐད་བོད་མི་མང་སྤྱི་འཐུས་དོན་གྲུབ་ཚེ་རིང་ལགས་ཀྱིས་འདི་ག་རླུང་འཕྲིན་ཁང་གི་བཅར་འདྲི་སྐབས་གསུངས་ན། ད་ལྟ་བརྗོད་གཞི་དོན་ཚན་བཞི་པ་ནང་དེ་ཡ་སྐད་ཡིག་རིག་གཞུང་སྲུང་སྐྱོབ་གནང་ཡས་འདི་ཧ་ལས་པའི་ད་གནད་འགག་ཆེན་པོ་ཞིག་མཐོང་བསྡད་ཀྱི་འདུག་བོད་ནང་ལ་ཡ་རྒྱ་ནག་གཞུང་གིས་དམིགས་སུ་བཀར་ཅིང་འཆར་གཞི་དང་སྲིད་བྱུས་ལྡན་པའི་ཐོག་ནས་ད་ང་ཚོའི་སྐད་ཡིག་འདི་ད་མེད་པ་བཟོ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡོད་རེད། ད་ནང་བཞིན་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་ད་ང་ཚོ་བོད་པའི་སློབ་གྲྭའི་ནང་ལ་ཡ་བོད་རིགས་ཉུང་འགྲོ་གི་ཡོད་པ། ད་ག་ནང་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡ་ཅིག་བོད་རིགས་མང་རུ་འགྲོ་གི་ཡོད་པ་དང་ཨ་ནི་གཞོན་སྐྱེས་མང་རུ་འགྲོ་གི་ཡོད་པ། འདི་འདྲའི་གི་གནས་སྟངས་ཐོག་ནས་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡ་གཟའ་མཇུག་སློབ་གྲྭ་ཡོད་པ་འདི་ཧ་ལས་པའི་གི་གནད་འགག་ཆེན་པོ་ཅིག་མ་འོངས་པའི་ང་ཚོའི་འཐབ་རྩོད་ཀྱི་བརྒྱུད་རིམ་འདི་མཇུག་སྐྱོང་བའི་ཆེད་དུ་ལ་ཡ་ད་ལྟའི་གཞོན་སྐྱེས་ཚོས་ཀྱི་སོ་སོའི་གི་སྐད་ཡིག་རིག་གཞུང་ཐོག་ལ་ཡ་གོ་རྟོགས་ཡག་པོ་མཁྱེན་རྟོགས་ཡག་པོ་ཡོང་དགོས་དེ་ཧ་ལས་པའི་གནད་འགག་ཆེན་པོ་མཐོང་གི་འདུག་བྱས་ཙང་ད་ད་རེས་ངའི་རེ་བ་དེ་ཡ་ཅིག་གཟའ་མཇུག་སློབ་གྲྭ་དེའི་ཐོག་ལ་ཡ་ཅིག་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ངོས་ནས་ལྷག་པར་དུ་ཤེས་རིག་ལས་ཁུངས་ནང་ལ་ཡ་དམིགས་སུ་བཀར་ཅིག་སྡེ་ཚན་ཅིག་བཙུགས་བྱས་གཟིགས་རྟོག་གནང་དགོས་དེ་དཔེ་མ་སྲིད་པའི་གལ་ཆེན་པོ་ཞིག་མཐོང་བསྡད་ཀྱི་འདུག་ངས་འདི་འདྲ་ཅིག་རེ་བ་ཞུ་གི་ཡིན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཐོག་དབུ་བཞུགས་གནང་བ་ད་རེས་ཐེངས་དང་པོ་ཡིན་པ་དང་། ཁོང་གིས་ཚོགས་ཆེན་དབུ་འབྱེད་ཀྱི་མཛད་སྒོའི་ཐོག་ཆུ་ཚོད་1་ཙམ་གྱི་རིང་གསུང་བཤད་གནང་བའི་ནང་དུ། ད་ལྟ་དམིགས་བསལ་གྱིས་དེ་ནས་གོང་དུ་གསུངས་པ་ནང་བཞིན་བྱས་ནས་ད་རིང་དེ་ཚོགས་འདུའི་ཐོག་ལ་ཡ་གོ་སྒྲིག་ཞུ་ཡ་ལ་ཨ་ནི་རྒྱལ་སའི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པའི་གི་དོན་གཅོད་ལས་ཁུངས་ལ་ཡ་ཕྱག་རོགས་ཞུས་ཡོད་རེད། ད་ནང་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ད་ག་དུས་ནས་ང་ཚོ་ལས་ཀ་མཉམ་དུ་རང་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། ད་མི་ཚང་གཅིག་ནང་བཞིན་བྱས་བྱས་འདིའི་ཚོགས་ཁང་འདི་ད་རིང་དམིགས་བསལ་གྱི་ད་NED་ནང་། སྲིད་སྐྱོང་མཆོག་གིས་ཐེངས་འདིའི་ཚོགས་ཆེན་འདི་གོ་སྒྲིག་ཞུ་རྒྱུར་སྐུ་ཚབ་དོན་གཅོད་ཁང་ལ་རྒྱལ་སའི་མངའ་ཁུལ་བོད་རིགས་སྤྱི་མཐུན་ཚོགས་པ་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་ཕྱག་རོགས་གནང་བ་དང་། དེ་བཞིན་ཨ་རིའི་རྒྱལ་ཡོངས་དམངས་གཙོ་ཐེབས་རྩ་ཁང་ནས་ཚོགས་ཁང་གཡར་གནང་བ་བཅས་ལ་ཐུགས་རྗེ་ཆེ་ཞུས་གནང་བ་དང་འབྲེལ། རྒྱ་ནག་གཞུང་གིས་༸གོང་ས་མཆོག་གི་མ་འོངས་སྐུའི་ཡང་སྲིད་གནས་སྟངས་ཀྱི་ཐད་ཐེ་བྱུས་བྱེད་བཞིན་ཡོད་པས། བོད་མིའི་ཚོགས་སྡེ་ཁག་སོ་སོ་ནས་བསྒྲགས་གཏམ་སྤེལ་དགོས་རྒྱུ་གལ་ཆེན་པོ་ཡིན་པ་སོགས་ནན་བརྗོད་གནང་སོང་། ད་བོད་ནང་ལོགས་ལ་ཡང་རང་དབང་མེད་པའི་སོང་ཙང་གང་ཡང་བྱེད་ཐབས་ཡོད་མ་རེད། ད་བཙན་བྱོལ་ནང་ཡོད་དེ་ངས་དེ་གས་དེ་ང་ཚོ་རང་དབང་ཡོད་པའི་སོང་ཙང་ཨ་ནི་ང་རང་ཚོའི་ངོས་ནས་མི་མང་གི་མངོན་འདོད་གཞིར་བཟུང་བྱས་ནས་བོད་རིགས་སྤྱི་མཐུན་ཚོགས་པ་སོ་སོ་སོ་ཡིན་ནའི་འདྲ་འདུག་ཆོས་ཚོགས་ཁག་ཡིན་དེའི་ཁྱབ་ཁོངས་ཀྱི་ཆོས་ཚོགས་ཁག་ཡིན་པ་ཡིན་ནའི་འདྲ་འདུག་ཚང་མ་ལོག་སོ་སོ་སོའི་གི་ཨ་ནི་རང་དབང་གི་ཐོག་ནས་དང་བླངས་ཀྱི་ཐོག་ནས། གྲོས་ཆོད་རེ་རེ་ཡིན་ནའི་རེད། བསྒྲགས་གཏམ་རེ་རེ་ཡིན་པ་ཡིན་ནའི་རེད། འདི་གཅིག་སྤེལ་བྱས་དགའ་ལྡན་ཕོ་བྲང་གི་སྒྲིག་འཛུགས་འདི་མུ་མཐུད་ནས་གནས་དགོས་ཡ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ཕེབས་དགོས་ཡ་དོན་དག་འདི་གཉིས་སྒང་ལ། དེ་བཞིན་སྲིད་སྐྱོང་མཆོག་ནས་ལོ་རྗེས་མར་སྐུའི་གོ་སྟོན་སྲུང་བརྩི་ཞུ་ཕྱོགས་དང་འབྲེལ་བའི་གནས་སྟངས་དང་། དེ་མིན་ཨ་རིའི་སྲིད་གཞུང་ལ་འགྱུར་བ་ཐེབས་ཀྱི་ཡོད་དུས། ཉེ་སྔོན་ཨ་རིའི་གཞུང་གིས་གཏན་འབེབས་གནང་བའི་བོད་དོན་ཁྲིམས་འཆར་གྱི་མཇུག་སྐྱོང་ལས་དོན་སྤེལ་ཕྱོགས་དང་། ལྷག་པར་དུ་བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོ་གཞག་ཡོང་ཐབས་ལ་ཚང་མས་ནུས་པ་མཉམ་སྤུངས་གནང་དགོས་པ་སོགས་གནད་དོན་མང་པོ་ཞིག་གི་ཐད་ནས་གསུངས་གནང་སོང་། ཚང་མ་ལོག་ལ་ཡང་དམིགས་བསལ་འབྲེལ་མཐུད་པ་དེ་གང་མགྱོགས་མགྱོགས་ཅིག་བསྐོ་རོགས་བྱེད་ཟེར་ནས་གྲོས་ཚོགས་འཐུས་མི་ཚོ་སོ་སོའི་མངའ་སྡེ་ནང་ལོགས་ལ་ཡང་ཅིག་ཞུ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་གཞུང་མང་སྙན་ཞུ་རྒྱབ་དགོས་ཡ་ད་དེ་འདྲའི་ཆགས་དུས་ཙམ་པ་ལ་ཨ་ནི་མཚན་རྟགས་རྒྱབ་མཁན་ཚོ་རྒྱབ་སྐྱོར་གྱི་མཚན་རྟགས་ཞུ་མཁན་ཚོ་རང་བཞིན་གྱིས་མང་རུ་འགྲོ་གི་རེད། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གསུང་བཤད་གནང་གྲུབ་མཚམས་དྲི་བ་དྲིས་ལན་གྱི་ལས་རིམ་ཐུང་ཐུང་ཞིག་གནང་བའི་སྐབས་སུ། ཨ་རིའི་མངའ་སྡེ་སེན་ཊ་ཧྥེའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསྟན་འཛིན་འཇམ་དབྱངས་ལགས་ཀྱིས། ཨ་རིའི་ནང་བོད་མིའི་གཞོན་སྐྱེས་ཇེ་མང་དུ་འགྲོ་གི་ཡོད་དུས། གཞོན་སྐྱེས་རྣམས་ལ་བོད་ཀྱི་རིག་གཞུང་ངོ་སྤྲོད་སོགས་ཀྱི་འདུ་འཛོམས་ཀྱི་རིགས་གང་མང་གནང་ཐུབ་པའི་རེ་སྐུལ་གནང་སོང་ལ། འདིའི་ཐད་ཁོང་གིས་འདི་ག་རླུང་འཕྲིན་ཁང་གི་བཅར་འདྲི་སྐབས་གསུངས་ན། ཨ་རིའི་ནང་ལོགས་ལ་ང་ཚོ་རྒྱ་གར་ནས་ཚུར་ཡོང་བསྡད་མཁན་གྱི་མི་དེ་ཚོ་ད་བོད་པའི་རིག་གཞུང་དང་བོད་པའི་སྐད་ཡིག་དེ་ཚོ་གལ་ཆེན་པོ་ཡིན་པ་དེ་ང་ཚོས་ཀྱི་ཤེས་གསལ་རེད། ཡིན་ན་ཡང་ད་ཨ་རིའི་ནང་ལོགས་ལ་གཞོན་སྐྱེས་འཚར་ལོངས་བྱེད་བསྡད་པ་འདི་གས་འདི་བོད་པའི་གི་ཆོས་དང་རིག་གཞུང་བྱས། ཨ་ནི་དེ་ནས་མི་རིགས་སྲུང་སྐྱོབ་བྱེད་ཡ་ལ་ཞེ་པོ་ཅིག་གི་ལས་འགན་གལ་ཆེན་པོ་ཞིག་ཡོད་རེད་བསམ་གྱི་འདུག་འདི་འདྲ་སོང་ཙང་ངས་ད་ལྟ་སྐུ་ངོ་སྲིད་སྐྱོང་མཆོག་ལ་ཡ་ད་གཞོན་སྐྱེས་ཚོ་མཉམ་འཛོམས་ཐུབ་ཡ་དང་དེའི་ཐོག་ལ་ཡ་ཨ་ནི་བོད་པའི་གི་ཆོས་དང་རིག་གཞུང་དང་སྒྲིག་འཛུགས་གལ་ཆེན་པོ་ཡིན་པ་དང་། འོ་དེ་འདྲ་གི་ཐོག་ལ་དང་ཨ་ནི་ཅིག་བོད་པའི་གི་གཞོན་སྐྱེས་དེ་ཚོ་ཚུར་ཅིག་མཉམ་རུབ་རུབ་བྱེད་ཐུབ་པ་ཡིན་ན། ཨ་ནི་མི་རིགས་ཅིག་མི་རིགས་སོ་སོའི་མི་རིགས་སྲུང་སྐྱོབ་བྱེད་ཐུབ་ཡ་དང་དེ་འདྲ་གི་ཐོག་ལ་ཡ་ཞེ་པོ་ཅིག་གི་ཁྱད་པར་ཡོད་རེད་བསམ་དྲན་གྱི་འདུག་ཨ་ནི་ད་རིང་དེ་སྐུ་ངོ་སྲིད་སྐྱོང་ཕེབས་ཡོད་རེད། ཨ་ནི་ས་གནས་ཁག་30་ལྷག་ལྷག་ནས་དེ་འདྲ་ཟེར་མི་ཕེབས་བསྡད་དུས་ཙམ་པ། ཨ་ནི་ཕར་ཚུར་ད་ཅིག་གི་བརྗོད་གཞི་འདྲ་མི་འདྲ་གི་ཐོག་ལ་ཡ་གྲོས་བསྡུར་བྱས་ཡོང་དུས་ཙམ་པ་དེ་ཅིག་བློ་སྐྱེད་མང་པོ་ཅིག་ཡོང་གི་རེད་བསམ་དྲན་གྱི་འདུག་ལགས་སོ། བཀའ་དྲིན་ཆེ། རྩ་བའི་ཨ་རིའི་ནང་བོད་རིགས་སྤྱི་མཐུན་ཚོགས་པ་ཁག་29་དང་ཁེ་ན་ཌར་བདུན་བཅས། ཁྱོན་བསྡོམས་པའི་བྱང་ཨ་རིའི་ནང་བོད་རིགས་སྤྱི་མཐུན་ཚོགས་པ་36་ཡོད་པ་དང་། ཐེངས་འདིའི་ཚོགས་ཆེན་གྱི་ཐོག་ས་གནས་ཁག་26་ནས་ཚོགས་བཅར་བ་50་ལྷག་ཕེབས་ཡོད་པ་ནང་ནས། ཕྱི་ཚེས་8་དང་9་བཅས་ཉིན་གྲངས་གཉིས་ཀྱི་རིང་གྲོས་གཞི་དོན་ཚན་དགུ་ཡི་ཐོག་བགྲོ་གླེང་བཀའ་བསྡུར་གནང་གི་ཡོད་པ་རེད། རྩ་བའི་ཚོགས་བཅར་བ་རྣམས་ཕྱི་ཚེས་7་ཉིན་ནས་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་ཕེབས་འབྱོར་གནང་སྟེ། ཕྱི་ཚེས་10་བར་ལས་རིམ་གཞན་མང་པོ་ཞིག་གི་ཐོག་མཉམ་ཞུགས་གནང་གི་ཡོད་པ་རེད། གསར་འགོད་པ་བསོད་ནམས་ལྷ་མོ་དང་པར་ལེན་ཕྱོགས་སྒྲིག་པ་ཡེ་ཤེས་བཀྲ་ཤིས་ལགས་གཉིས་ནས་ཚོགས་ཡུལ་དངོས་ནས་གནས་ཚུལ་རྒྱང་སྲིང་ཞུ་གི་ཡོད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་ཁག་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བ་བློ་བཟང་ཕན་བདེ་ལགས་དང་། སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས། སྤྱི་འཐུས་བློ་བཟང་ཐུབ་བསྟན་ལགས་བཅས་ལས་གྲུབ་པའི་སྤྱི་འཐུས་ཚོགས་ཆུང་འཛོམས་ཏེ། བཙན་བྱོལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞིའི་ནང་གསེས། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་མི་སྣ་གལ་ཆེའི་འཕོ་འགྱུར་གཏང་ཕྱོགས་དང་འབྲེལ་བའི་དོན་ཚན་ཁག་ལ་བསྐྱར་ཞིབ་གནང་ཡོད་ཅིང་། ཚོགས་ཆུང་དེའི་ཚོགས་གཙོར་དགེ་བཤེས་ལྷ་རམས་པ་གོ་བ་བློ་བཟང་ཕན་བདེ་ལགས་དང་དབུ་དཀར་ཚང་གཡུ་སྒྲོན་ལགས་དྲུང་ཆེར་བསྐོ་གཞག་བྱས་འདུག་ཚོགས་ཆུང་དེ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པའི་ཐོག་ཐག་གཅོད་གཞིར་བཟུང་བཙུགས་པ་ཞིག་ཡིན་པ་དང་། སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པའི་སྐབས་སུ་སྒྲིག་གཞི་བསྐྱར་བཅོས་ཀྱི་ཁྲིམས་འཆར་ཐེངས་དང་པོ་སྒྲོག་སྦྱང་གནང་རྗེས། སྤྱི་མོས་བསམ་འཆར་གཞིར་བཟུང་ཁྱོན་ཡོངས་ནས་བསྐྱར་ཞིབ་བྱ་རྒྱུར་མོས་མཐུན་བྱུང་བ་ཞིག་ཡིན་པ་རེད། དེ་ཡང་ཚོགས་དུས་དེ་དང་སྔོན་གྱི་ཟིན་བྲིས་ཀྱི་གྲོས་འཆར་ཁག་གི་དགོངས་འཆར་གཞིར་བཟུང་། ད་ཡོད་སྒྲིག་གཞི་ཡར་རྒྱས་གཏོང་རྒྱུའམ། གལ་ཏེ་དགོས་མཁོ་མཐོང་ཚེ་འབྲེལ་ཡོད་དོན་ཚན་དང་བཅས་པའི་སྒྲིག་གཞི་གསར་པ་ཞིག་གཏན་འབེབས་གནང་རྒྱུའི་ཆེད་དམིགས་ཡུལ་བཟུང་ཡོད་པ་རེད། ཚོགས་ཆུང་གི་ལས་དོན་འདི་འགོ་འཛུགས་མ་གནང་གོང་། སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་བཅས་ཀྱིས་ཚོགས་ཆུང་གི་ཚོགས་མི་རྣམས་ལ་ལས་དོན་སྒྲུབ་ཕྱོགས་ཀྱི་ལམ་སྟོན་གནང་ཡོད་པ་རེད། ཚོགས་ཆུང་གི་ལས་དོན་གནང་ཕྱོགས་ཐད། ཚོགས་ཆུང་གི་ཚོགས་མི་རྣམས་ཀྱིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དང་ལམ་སྟོན་ཐད་དགོངས་འཆར་གནང་བ་ཁག་གི་ཟིན་བྲིས་དང་སྒྲིག་གཞི་བསྐྱར་བཅོས་ཀྱི་སྙན་ཐོ་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དྲུང་ལས་ཁུངས་སུ་2025་ལོའི་ཟླ་བ་3་པའི་ཚེས་11་འགྱངས་མེད་འགོད་གནང་རྒྱུ་ཡིན་འདུག། གསར་འགྱུར་གཞན་ཞིག་ལ། ཨ་རིའི་བདམས་ཐོན་སྲིད་འཛིན་ཌོ་ནལ་ཏྲམ་མཆོག་གིས་ཡུཀ་རེན་ནང་དང་ར་ཤི་ཡའི་དབར་དམག་འཁྲུག་འཕྲལ་དུ་མཚམས་འཇོག་བྱེད་དགོས་ལུགས་གསུངས་ཀྱང་། ཕྱོགས་གཉིས་ཀའི་ངོས་ནས་ཞི་འགྲིག་བྱེད་རྒྱུར་དཀའ་ངལ་ལུང་འདྲེན་བྱས་ཡོད་འདུག། དེ་ཡང་ཨ་མི་རི་ཀའི་བདམས་ཐོན་སྲིད་འཛིན་ཏྲམ་མཆོག་ཧྥ་རན་སིའི་རྒྱལ་ས་པེ་རི་སི་ཡེ་ཤུའི་ལྷ་ཁང་ནོ་ཏྲེ་ཌམ་ཉམས་གསོའི་དབུ་འབྱེད་མཛད་སྒོར་ཕེབས་པའི་ཞོར་དུ། ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་མཆོག་དང་ཡང་མཇལ་འཕྲད་གནང་ཡོད་འདུག་ལ། ཁ་ས་ཏྲམ་མཆོག་གིས་སྤྱི་ཚོགས་དྲ་ལམ་ཨེག་སི་ནང་སྲིད་འཛིན་ཛེ་ལན་སི་ཀི་ཡིས་སྣེ་ཁྲིད་པའི་ཡུཀ་རེན་རྒྱལ་ཁབ་ཀྱི་ངོས་ནས་འདུམ་འགྲིག་གི་ངང་ནས་དམག་འཁྲུག་འདི་བཞིན་མཚམས་འཇོག་བྱེད་རྒྱུའི་འདུན་པ་འདུག། དེ་འདྲ་ཡིན་དུས་ངས་སྲིད་འཛིན་པུ་ཏིན་ཡང་ཡག་པོ་ངོ་ཤེས་ཀྱི་ཡོད་ལ། ཁོང་ལའང་འདི་ལྟ་བུའི་སྨྱོ་ཤོམ་གྱི་དམག་འཁྲུག་འདི་འཕྲལ་དུ་མཚམས་འཇོག་བྱེད་རྒྱུར་འབོད་སྐུལ་ཞུ་གི་ཡོད། དེའི་ཐད་རྒྱ་ནག་གི་ངོས་ནས་ཀྱང་ཤུགས་རྐྱེན་སྤྲོད་ཐུབ་ཀྱི་རེད། འཛམ་གླིང་ནང་ཞི་བདེ་དགོས་ཀྱི་ཡོད་རེད། ཕྱོགས་ཚང་མས་འདི་ལྟ་བུའི་དམག་འཁྲུག་འཕྲལ་དུ་མཚམས་འཇོག་བྱེད་རྒྱུའི་ཞི་འགྲིག་གང་མགྱོགས་ཡོང་ཐབས་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་འདུག། གོང་དུ་ཞུས་པའི་སྤྱི་ཚོགས་དྲ་ལམ་ཨེག་སི་བརྒྱུད་ཏྲམ་གྱིས་གསུངས་པའི་གནད་དོན་ཐོག་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིས་བཀའ་ལན་བཀོད་པའི་ནང་། ཞི་འགྲིག་ཟེར་དུས་ཤོག་བུའི་སྟེང་ས་རྟགས་འགའ་ཤས་བཀོད་པ་དང་ཁ་ཙམ་མ་ཡིན་པར། དོན་དམ་པའི་ཐོག་ནས་ཞི་འགྲིག་ཡོང་ཐབས་ཀྱི་འགན་ལེན་ངེས་པར་དུ་ཡོད་པ་ཞིག་དགོས་རྒྱུ་གལ་ཆེན་པོ་རེད། ང་ཚོའི་ངོས་ནས་ཀྱང་འདི་ལྟ་བུའི་དམག་འཁྲུག་མཚམས་འཇོག་ཡོང་ཐབས་བྱེད་རྒྱུ་ཕྱོགས་ཚང་མའི་ཁེ་ཕན་རེད་བསམ་གྱི་ཡོད། འོན་ཀྱང་ཁས་ལེན་མེད་པའི་ཁ་ནས་སྟོང་པ་བཤད་པ་ཙམ་གྱིས་འགྲིག་གི་མེད་པ་ནི་ དེ་སྔ་ཡང་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་བྱེད་སྟངས་དེ་གསལ་པོ་ཉམས་མྱོང་ཡོད་ཅེས་གསུངས་འདུག་འོན་ཀྱང་ཕྱོགས་གཞན་ཞིག་ནས་ར་ཤི་ཡས་དེའི་ལན་དུ་ང་ཚོའི་ངོས་ནས་འདུམ་འགྲིག་བྱེད་འདོད་ཡོད་ཀྱང་ཡུཀ་རེན་གྱི་ཆ་རྐྱེན་དེ་དག་ལ་ཁས་ལེན་མ་བྱས་པ་སོགས་ཀྱི་དཀའ་ངལ་འཕྲད་ཀྱི་ཡོད་རེད་ཅེས་ཚུར་རྒོལ་གྱི་རྣམ་པ་ཤུགས་ཆེ་བསྟན་ཡོད་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་ཁག་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། ཡང་རྒྱ་ནག་ཕྱི་སྲིད་ལྷན་ཁང་གིས་ཁ་ཆེའི་འཇིགས་སྐུལ་རིང་ལུགས་པས་སྣེ་ཁྲིད་པའི་གྱེན་ལོག་ཚོགས་པས་སི་རི་ཡ་ཡི་རྒྱལ་ས་ཌ་མཱ་སི་ཀཱས་དབང་བསྒྱུར་བྱས་ཏེ། ད་ལྟའི་སི་རི་ཡའི་སྲིད་འཛིན་ཨ་སад་བྲོས་བྱོལ་དུ་ཕྱིན་པ་གསལ་བསྒྲགས་བྱས་པའི་རྗེས། སི་རི་ཡའི་ནང་གང་མགྱོགས་བརྟན་ལྷིང་སླར་གསོ་ཐུབ་པའི་རེ་བ་ཡོད་ཅེས་རེས་གཟའ་ཉི་མའི་ཉིན་གསར་འགོད་གསལ་བསྒྲགས་སྤེལ་བའི་སྐབས་བརྗོད་འདུག། ཕྱི་ཟླ་12པའི་ཚེས་8ཉིན་རྒྱ་ནག་གཞུང་གིས་སི་རི་ཡ་ནང་གི་ཛ་དྲག་གནས་སྟངས་ལ་སེམས་འཚབ་བྱེད་བཞིན་ཡོད་པ་བརྗོད་པ་དང་། ས་ཁུལ་འདིར་ཡོད་པའི་རྒྱ་རིགས་མི་སེར་རྣམས་ཀྱི་བདེ་འཇགས་ལ་འགན་ལེན་དང་། ཡང་སི་རི་ཡ་ནས་ཕྱིར་ལོག་འདོད་ཡོད་པའི་རྒྱ་རིགས་མི་སེར་རྣམས་ལ་རོགས་རམ་བྱེད་བཞིན་ཡོད་པ་དང་། ད་དུང་སི་རི་ཡ་ནང་དུ་ལྷག་པའི་རྒྱ་རིགས་མི་སེར་རྣམས་ལ་འབྲེལ་བ་མུ་མཐུད་ནས་བྱེད་བཞིན་ཡོད་ཅེས་རྒྱ་ནག་ཕྱི་སྲིད་ལྷན་ཁང་གིས་གསར་འགོད་གསལ་བསྒྲགས་སྤེལ་བའི་ནང་བརྗོད་འདུག། དེ་བཞིན་རྒྱ་ནག་གཞུང་གིས་སི་རི་ཡའི་འབྲེལ་ཡོད་ཕྱོགས་ཁག་སོ་སོས་བྱེད་ཐབས་དངོས་སུ་བེད་སྤྱད་དེ། སི་རི་ཡའི་ནང་གི་རྒྱ་ནག་གི་ལས་ཁུངས་དང་མི་སྣའི་བདེ་འཇགས་ལ་འགན་ལེན་བྱེད་དགོས་པའི་འབོད་སྐུལ་ཡང་བྱས་ཡོད་ཅེས་བརྗོད་འདུག། སི་རི་ཡའི་ནང་ཟིང་འཁྲུག་ལངས་ཡོད་ན་ཡང་། ད་ལྟའི་ཆར་སི་རི་ཡའི་ནང་ཡོད་པའི་རྒྱ་ནག་གཞུང་ཚབ་ཁང་ད་དུང་བརྟན་པོར་གནས་ཡོད་པ་དང་། མུ་མཐུད་དེ་དཀའ་ངལ་ནང་ལྷུང་བའི་རྒྱ་རིགས་མི་སེར་རྣམས་ལ་རོགས་རམ་ཆ་ཚང་བྱེད་རྒྱུ་ཡིན་ཞེས་བཤད་འདུག། ཉེ་བའི་ལོ་ཁ་ཤས་ནང་རྒྱ་ནག་དང་སི་རི་ཡའི་དབར་འབྲེལ་བ་ཤུགས་ཆེ་རུ་ཕྱིན་ཡོད་ལ། ལྷག་པར་དུ་སྲིད་འཛིན་ཞི་ཅིན་ཕིང་2023ལོར་སི་རི་ཡའི་ནང་སྐོར་སྐྱོད་སྐབས། ད་ལྟའི་སི་རི་ཡའི་སྲིད་འཛིན་ཨར་སад་དང་མཉམ་དུ་རྒྱལ་ཁབ་གཉིས་དབར་འཐབ་ཇུས་ཀྱི་མཉམ་འབྲེལ་ཞེས་པའི་གྲོས་མཐུན་བཞག་ཡོད་ཀྱང་། ཉེ་ཆར་གྱེན་ལོག་པའི་དྲག་པོའི་རྒོལ་རྡུང་ཁྱབ་གདལ་དུ་འགྲོ་བཞིན་པའི་གནས་ཚུལ་འོག་སི་རི་ཡའི་ནང་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གིས་རེས་གཟའ་ཕུར་བུའི་ཉིན་རྒྱ་རིགས་མི་སེར་རྣམས་གང་མགྱོགས་ཁུལ་དེ་ནས་ཕྱིར་འཐེན་བྱེད་དགོས་པའི་ཛ་དྲག་གི་བརྡ་ཁྱབ་བཏང་ཡོད་པ་རེད། ཡང་ཨ་རིའི་གྲོས་ཚོགས་ཀྱི་དཔེ་མཛོད་ཆེན་མོར་སྨོན་ལམ་ཚིག་མཛོད་ཀྱི་པོད་223ཡོད་པ་ཆ་ཚང་གཅིག་སྨོན་ལམ་བརྡ་འཕྲིན་ཁང་གིས་ཞལ་འདེབས་ཕུལ་གནང་ཡས་རེད་འདུག། དེ་འབྲེལ་གྱི་སྨོན་ལམ་བོད་ཀྱི་ཚིག་མཛོད་ཆེན་མོས་དེང་དུས་ཀྱི་འཕྲུལ་རིག་བརྒྱུད་གནའ་བོའི་ཤེས་བྱ་ཡོན་ཏན་ངོ་སྤྲོད་བྱེད་པ་ཞེས་པའི་མིང་བྱང་འོག་སྤྱི་ཟླ་12པའི་ཚེས་12ཉིན་དགེ་བཤེས་བློ་བཟང་སྨོན་ལམ་ལགས་ཀྱིས་ཨ་རིའི་གྲོས་ཚོགས་ཀྱི་དཔེ་མཛོད་དུ་གཏམ་བཤད་ངོ་སྤྲོད་གནང་རྒྱུ་ཡིན་པ་དང་། དགེ་བཤེས་སྨོན་ལམ་ལགས་ཀྱིས་འདི་ནི་བོད་ཀྱི་སྐད་ཡིག་དང་རིག་གཞུང་བཅས་པ་འཛམ་གླིང་ལ་ངོ་སྤྲོད་ཐུབ་ཕྱིར་ཨ་མི་རི་ཀར་ལེགས་སྐྱེས་སུ་ཕུལ་བ་ཞིག་ཡིན་པ་སྤྱི་ཟླ་12པའི་ཚེས་5ཉིན་ཨ་མི་རི་ཀའི་གྲོས་ཚོགས་དང་འཛིན་སྐྱོང་གི་རྒྱ་ནག་ལས་དོན་ཐད་ཆེས་མཐོའི་ལྷན་ཚོགས་ཉན་ཞིབ་ཚོགས་འདུའི་ཐོག་ལ་མཉམ་ཞུགས་སྐབས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། ད་གཙོ་བོ་དེ་སྨོན་ལམ་ཚིག་མཛོད་ཆེན་མོ་ཨ་རིའི་གཞུང་དང་མི་མང་ལ་ལེགས་སྐྱེས་ཕུལ་བའི་གི་འདི་ད་ང་ཚོ་གི་སོ་སོ་གི་ཆོས་དང་རིག་གཞུང་གི་གོ་ས་ལ་ཤེར་བྱེད་ཡ་ཟེར་བ་རེད་པ། ད་གོ་བྱེད་ཡ་དང་ཨ་ནི་ད་ང་རང་དེ་ངོ་སྤྲོད་བྱེད་ཡ་གཅིག་རེད། གཉིས་པ་དེ་ང་ཚོ་ད་འཕྲུལ་ལས་དང་ཨ་ནི་དེ་ནི་ཁོ་ཚོ་ཝི་སི་ཌམ་ཟེར་མཁན་ད་ང་ཚོའི་གི་གནའ་བོའི་གི་ཤེས་ཡོན་དེ་འཕྲུལ་ལས་བྱས་ན་ག་འདྲས་བྱེད་དགོས་ཟེར་ཡ་ད་ང་ཚོ་གཙོ་བོ་རེད། ཨ་ནི་འདི་སྒང་ལ་སྐད་ཆ་བཤད་ཡ་དང་ཨ་ནི་དེ་ནས་ད་ང་ཚོ་དེ་སྐུ་མགྲོན་གཙོ་བོ་མང་པོ་ཞིག་ཕེབས་ཡོད་རེད་ལགས། དགེ་བཤེས་སྨོན་ལམ་ལགས་ཀྱིས་ཕྱི་ཚེས་5ཉིན་གྱི་ཉན་ཞིབ་དེའི་སྐབས་སུ། རྒྱ་ནག་གཞུང་གིས་རྒྱ་ནག་གི་དབང་སྒྱུར་འོག་ཡོད་པའི་བོད་དང་ཡུ་གུར་གཙོས་གྲངས་ཉུང་མི་རིགས་ཀྱི་ལོ་རྒྱུས་རྫུན་བཟོ་དང་། སྐད་ཡིག་དང་རིག་གཞུང་རྩ་མེད་བཟོ་བཞིན་པ། རྒྱལ་མཚམས་ལས་བརྒལ་ནས་མི་རིགས་དེ་དག་ལ་དྲག་གནོན་བྱེད་བཞིན་པ་སོགས་ཀྱི་གནས་སྟངས་ཐད་ཉན་ཞིབ་སྐབས་སུ་དཔང་པོ་གནང་སྟེ་གསལ་བཤད་གནང་ཡོད་ཅིང་། དགེ་བཤེས་བློ་བཟང་སྨོན་ལམ་ལགས་ཀྱིས་ཉན་ཞིབ་སྐབས། རྒྱ་ནག་གཞུང་གིས་བོད་ཀྱི་ལོ་རྒྱུས་འཁྱོག་བཤད་རྫུན་བཟོ་དང་། བོད་མི་རིགས་ཀྱི་སྐད་ཡིག་དང་རིག་གཞུང་རྩ་མེད་གཏོང་ཐབས་བྱེད་བཞིན་པ་བཅས་ཀྱི་གནས་སྟངས་ཞུ་སྦྱོར་གནང་བ་དང་མཉམ། རྒྱ་ནག་གི་བྱ་སྤྱོད་དེ་དག་ཐད་གདོང་ལེན་བྱེད་པར་ཨ་རིའི་གཞུང་ཕྱོགས་ནས་བོད་ནང་སྨོས་ཅི། ནུབ་ཕྱོགས་ཡུལ་ལུང་གཙོས་བོད་ཕྱི་ཕྱོགས་སུ་བོད་མི་ཚོར་བོད་ཀྱི་སྐད་ཡིག་སྦྱངས་པའི་མཐུན་རྐྱེན་སྒྲུབ་ཐབས་དང་། མི་སེར་གྱི་ཐོབ་ཐང་སྤྲོད་རྒྱུ། གཞན་བོད་མི་ཚོར་འཕྲུལ་ལས་ལག་རྩལ་ཐད་རོགས་རམ་བྱེད་དགོས་པའི་རེ་འདུན་བཏོན་གནང་ཡོད་པ་རེད། ཡང་གསར་འགྱུར་གཞན་ཞིག་ལ། རྒྱ་ནག་རྒྱལ་ཡོངས་ཀྱི་གྲོང་གསེབ་ཁག་ཏུ་ལྐོག་ཟ་རུལ་སུངས་དང་དམར་ཤོག་ཚོགས་པར་ཤ་ཞེན་ཇི་ཙམ་ཡོད་མེད་ཀྱི་ཞིབ་འཇུག་བྱེད་བཞིན་ཡོད་འདུག། དེ་ཡང་South China Morning Post་ཞེས་པའི་གསར་འགྱུར་བརྒྱུད་ལམ་ནང་གནས་ཚུལ་སྤེལ་བར་གཞིགས་ན། རྒྱ་ནག་གི་རྫོང་རིམ་པའི་གྲོང་གསེབ་7000་ཙམ་གྱི་ནང་འབྲེལ་ཡོད་ལས་བྱེད་ཚོའི་ངོས་ནས་དམར་ཤོག་ཚོགས་པར་ཤ་ཞེན་ཇི་ཙམ་ཡོད་མེད་དང་། དམིགས་བསལ་ལྐོག་ཟ་རུལ་སུངས་ཀྱི་གནས་སྟངས་ཐོག་ཞིབ་འཇུག་བྱས་ཡོད་པའི་སྐབས། ཕྱི་ལོ་2023ལོ་ནས་བརྒྱ་ཆ་70་ཙམ་གྱིས་ལྐོག་ཟ་རུལ་སུངས་མང་བ་ཆགས་ཡོད་འདུག། རྒྱལ་ཡོངས་སུ་ཞིབ་འཇུག་བྱེད་མཁན་གྱི་ཚན་པ་གཙོ་བོ་ནི་རྒྱལ་ཡོངས་སྒྲིག་འཛུགས་རྟོག་ཞིབ་ལས་ཁུངས་ཞེས་པ་དེ་ཡིན་པ་དང་། དེའི་སྤྱི་ཁྱབ་འགན་འཛིན་ལི་ཤེ་ཡིས་གྲོང་གསེབ་དང་རྫོང་རིམ་པའི་ནང་དངོས་སུ་ཞིབ་འཇུག་མཐིལ་ཕྱིན་བྱེད་དགོས་དོན་ནི། མང་ཚོགས་དཀྱུས་མའི་ཁྲོད་དུ་ལྐོག་ཟ་རུལ་སུངས་ཡོད་མེད་དང་། ལྷག་པར་དུ་དམར་ཤོག་ཚོགས་པའི་བཀོད་ཁྱབ་ལ་བརྩི་སྲུང་དང་ཤ་ཞེན་དགོས་རྒྱུ་གལ་ཆེན་པོ་ཡིན་དུས། དེ་དག་གི་ཐོག་ཞིབ་འཇུག་བྱེད་ཀྱི་ཡོད་རེད་ལ། སྲིད་འཛིན་ཞི་ཅིན་ཕིང་གིས་མང་ཚོགས་དཀྱུས་མའི་འཚོ་བ་བརྟན་པོ་ཞིག་དང་འཛུགས་སྐྲུན་ཡར་རྒྱས་གཏོང་ཐབས་ཀྱི་ལས་གཞི་ཁག་ལ་ ལམ་ལྷོང་ལྡན་པ་ཞིག་ཡོང་ཐབས་བྱེད་དགོས་རྒྱུ་གལ་ཆེན་པོ་རེད་ཅེས་འགྲེལ་བརྗོད་བྱས་འདུག་ཡང་མིང་འདོན་མ་བྱས་པའི་རྫོང་རིམ་པའི་འབྲེལ་ཡོད་ལས་བྱེད་ཞིག་གིས། རྩ་བའི་མངའ་ཁུལ་གྱི་གྲོང་གསེབ་ཁག་ཚང་མའི་ནང་ཕན་ཚུན་ངོ་ཤེས་དང་རྒྱུས་ཡོད་པ་ཡིན་ཙང་། ཞིབ་འཇུག་བྱེད་མཁན་ཕྱི་ཕྱོགས་ཀྱི་ལས་བྱེད་སླེབས་ཀྱི་ཡོད་པ་དེས་དྲང་བདེན་ཡོང་རྒྱུར་ཕན་ཐོགས་ཡོང་ངེས་རེད་ཅེས་བཤད་འདུག་ཡང་སིང་ག་པུར་ནང་གི་སྲིད་བྱུས་ཉམས་ཞིབ་སློབ་གཉེར་ཁང་ཞིག་གི་སློབ་དཔོན་སྐུ་ཞབས་ཨལ་ཕར་ཡུ་ཡིས། ཞིང་ཆེན་ཆེ་ཁག་ནང་ལྐོག་ཟ་རུལ་སུངས་ཀྱི་གནད་དོན་དེ་བཞིན་མང་ཆེ་བ་ས་ཆའི་ཚོང་འགྲེམས་དང་འབྲེལ་བའི་ཐོག་ནས་ཡོང་གི་ཡོད་པ་དང་། རྫོང་ཁག་ཆུང་བའི་ནང་ཕལ་ཆེ་བ་གཞུང་ནས་རོགས་དངུལ་སྤྲད་པ་དེ་དག་ལྐོག་ཟས་བྱས་པའི་གནད་དོན་ཆགས་ཀྱི་ཡོད་རེད་ཅེས་དགོངས་ཚུལ་གསུངས་འདུག་གང་ལྟར་རྒྱ་ནག་ཁྱོན་ཡོངས་སུ་ལྐོག་ཟ་རུལ་སུངས་ཀྱི་གནད་དོན་དང་ལྷག་པར་ལས་བྱེད་ཚོས་སྲིད་གཞུང་དང་རྒྱ་ནག་དམར་ཤོག་ཚོགས་པར་ཤ་ཞེན་ཡོད་མེད་ཞིབ་འཇུག་བྱེད་ཀྱི་ཡོད་པ་ཞིག་ཡིན་འདུག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་ཁག་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། རྡ་ཤོད་བོད་ཕྲུག་ཁྱིམ་སྡེར་ཕྱི་རྒྱལ་དུ་གནས་སྡོད་བོད་པའི་ཕྲུ་གུའི་ཆེད་དམིགས་བཀར་གྱི་ཟུར་འཇུག་སློབ་གྲྭ་ཞིག་བཙུགས་གནང་སྟེ། གཙོ་བོ་བོད་ཀྱི་སྐད་ཡིག་དང་རིག་གཞུང་ངོ་བོ་འཛིན་སྐྱོང་བྱ་ཐབས་ཆེད་2024་ལོའི་སྤྱི་ཟླ་8་པ་ནས་བཟུང་སློབ་ཁྲིད་འགོ་འཛུགས་གནང་ཡོད་ན་ཡང་། ཕྱི་རྒྱལ་ཁག་ནས་སློབ་ཕྲུག་དྲུག་མ་གཏོགས་འཛུལ་ཞུགས་བྱེད་མཁན་བྱུང་མེད་པ་དང་། རྒྱ་གར་དང་བལ་ཡུལ་སོགས་ནས་བོད་ཕྲུག་སློབ་འཇུག་བྱེད་པར་གྲངས་འབོར་ཡང་ཉུང་ངུ་ལས་མེད་སྟབས། འདི་ལོའི་དགུན་དུས་ཀྱི་སློབ་དུས་ཟིན་མཚམས་སློབ་གྲྭ་སྒོ་བརྒྱབ་སྟེ། ཕྱི་རྒྱལ་ནས་སློབ་འཇུག་བྱེད་པའི་སློབ་མ་རྣམས་རྡ་སྟེང་བོད་ཁྱིམ་སློབ་གྲྭ་དབུས་ལ་སློབ་འཇུག་བྱེད་རྒྱུའི་ཐག་གཅོད་གནང་ཡོད་འདུག་འདི་དང་འབྲེལ་ནས་སྤྱི་ཚོགས་དྲ་རྒྱའི་ཐོག་བོད་ཕྲུག་ཁྱིམ་སྡེས་གསལ་བསྒྲགས་ཤིག་སྤེལ་བའི་ནང་། བོད་ཕྲུག་ཁྱིམ་སྡེའི་ངོས་ནས་རེ་བ་དང་འདུན་པ་ཆེ་བསྐྱེད་ཀྱིས་རྡ་ཤོད་བོད་ཁྱིམ་སློབ་གྲྭ་དེ་གྲ་སྒྲིག་ཞུས་ཤིང་། དངུལ་ཕོན་ཆེ་དང་དུས་ཚོད་ནུས་པ་མང་པོ་བཏང་སྟེ་སློབ་གྲྭ་འདི་སྒོ་ཕྱེ་ཡོད་ཀྱང་། སྟབས་མ་ལེགས་པ་ཞིག་ལ་ཕྱི་རྒྱལ་ཡུལ་གྲུ་ཁག་ནས་སློབ་ཕྲུག་དྲུག་མ་གཏོགས་འཛུལ་ཞུགས་བྱེད་མཁན་མ་བྱུང་བར་དཀའ་ངལ་ཇི་འདྲ་བྱུང་ཡང་བོད་ཕྲུག་ཁྱིམ་སྡེའི་ངོས་ནས་ད་ལྟའང་རེ་བ་དོར་མེད་པ་བཀོད་འདུག་བོད་ཕྲུག་ཁྱིམ་སྡེའི་དྲུང་ཆེ་ཆོས་དབྱིངས་དོན་གྲུབ་ལགས་ཀྱིས་2024་ལོའི་སྤྱི་ཟླ་12་པའི་ཚེས་18་ཉིན་བོད་ཕྲུག་ཁྱིམ་སྡེའི་དགུན་ཁའི་གུང་གསེང་རྗེས་རྡ་ཤོད་བོད་ཁྱིམ་སློབ་གྲྭ་དེ་སྒོ་བརྒྱབ་རྒྱུ་ཡིན་པ་དང་། སྐབས་དེ་དུས་རྡ་ཤོད་བོད་ཁྱིམ་སློབ་གྲྭ་དུ་རྒྱ་གར་ནས་ཡིན་པའི་སློབ་ཕྲུག་54་ཡོད་པ་རྣམས་སོ་སོའི་འདོད་མོས་ཀྱིས་བོད་ཁྱིམ་གྱི་སློབ་གྲྭ་གཞན་ཁག་ཏུ་སྤོ་བཤུད་བྱ་རྒྱུ་ཡིན་པ་ཕ་ཡུལ་གྱི་དྲ་རྒྱར་གསུངས་འདུག་ཕྱི་རྒྱལ་ནས་སློབ་འཇུག་བྱས་པའི་སློབ་ཕྲུག་དྲུག་དེ་དགུན་ཁའི་གུང་གསེང་གྲུབ་མཚམས་2024་ལོའི་སྤྱི་ཟླ་3་པ་ནས་རྡ་སྟེང་བོད་ཁྱིམ་ཁོངས་སུ་ཟླ་སྒྲིལ་གཏོང་རྒྱུ་ཡིན་ཡང་། སློབ་ཕྲུག་གི་ཉལ་ཁང་ཁག་ཁག་ཅིག་ཏུ་མཐུན་རྐྱེན་འཕར་མ་སྦྱོར་སྤྲོད་ཀྱིས་གློག་ཀླད་དྲ་རྒྱའི་མཐུན་རྐྱེན་བསྐྲུན་རྒྱུ་དང་། སློབ་མ་མང་བ་འཛུལ་ཞུགས་ཡོང་བའི་ཆེད་སློབ་ཡོན་ཨ་སྒོར་100་ཆག་ཡང་གཏོང་གནང་གི་ཡོད་འདུག་རྡ་ཤོད་བོད་ཁྱིམ་དུ་ཁྱོན་བསྡོམས་ད་ཆ་སློབ་ཕྲུག་64་ལ་དགེ་ལས་གྲངས་24་ཡོད་པས། འཛིན་སྐྱོང་གི་ཆ་ནས་འགྲོ་གྲོན་ཆེན་པོ་གྱུར་ཡོད་པ་དང་། སློབ་གྲྭའི་བཀོད་པ་ཡང་སྐྱོ་རུ་འགྲོ་བ་བཅས་ལ་བརྟེན་ནས་སློབ་ཕྲུག་རྣམས་སློབ་གྲྭ་གཞན་དུ་སྤོ་བཤུད་བྱེད་རྒྱུ་ཡིན་ཡང་། སློབ་གྲྭའི་ས་གཞི་དེ་གཞི་བཟོ་བྱས་ཏེ་ལས་དོན་གལ་ཆེ་གཞན་གྱི་ཆེད་བེད་སྤྱོད་གཏོང་རྩིས་གནང་གི་ཡོད་ཀྱང་། དྲུང་ཆེ་ཆོས་དབྱིངས་ལགས་ཀྱིས་འཆར་གཞི་ཡོངས་རྫོགས་འདི་ཡིན་ཞེས་གསལ་བཤད་གནང་མེད་པ་རེད། སྤྱིར་རྡ་ཤོད་བོད་ཁྱིམ་དུ་སློབ་ཕྲུག་འཛུལ་ཞུགས་བྱེད་པའི་གྲངས་འབོར་ཉུང་བའི་དཀའ་ངལ་དེ་ནི་བཙན་བྱོལ་ནང་གི་བོད་པའི་སློབ་གྲྭ་ཁག་སྤྱི་ཡོངས་ཀྱི་དཀའ་ངལ་ཞིག་ཡིན། ལྷོ་ཀོ་རི་ཡའི་བདེ་སྲུང་བློན་ཆེན་ཟུར་པ་ཀིམ་ཡོང་ཧན་དྲག་པོའི་ཁྲིམས་གཞི་བཀོད་ཁྱབ་བཏང་བའི་གནད་དོན་དང་འབྲེལ་བའི་དོ་དམ་བྱས་འདུག་དེ་ཡང་འདས་པའི་གཟའ་འཁོར་དེའི་ནང་ལྷོ་ཀོ་རི་ཡའི་གཞུང་འཛིན་གྱི་སྲིད་འཛིན་གནས་དབྱུང་གཏོང་རྒྱུའི་གནད་དོན་ཐོག་ནས་གྲོས་ཚོགས་ཀྱི་ཚོགས་ཁང་དུ་མར་ཤལ་ལའམ་དྲག་པོའི་ཁྲིམས་གཞི་བཀོད་ཁྱབ་བཏང་སྟེ་ཟིང་ཆ་ཆེན་པོ་བྱུང་ཡོད་པའི་དོན་རྐྱེན་འོག་བདེ་སྲུང་བློན་ཆེན་ཀིམ་ཧུན་ལས་གནས་ནས་དགོངས་ཞུ་བྱེད་དགོས་བྱུང་ཡོད་འདུག་པ། ད་རེས་གཟའ་ཉི་མའི་ཉིན་གཞུང་གི་ཁྲིམས་རྩོད་པས་ཁོང་དོ་དམ་བྱས་འདུག་འོན་ཀྱང་གསར་འགྱུར་བརྒྱུད་ལམ་ཁག་ཅིག་ནང་ཐོན་པ་ཞིག་ལུང་འདྲེན་བྱས་པ་ལྟར་ན། བློན་ཆེན་ཧུན་རང་ཉིད་དང་བླངས་ཀྱི་ཐོག་ནས་རྩིས་སྤྲད་ཡོད་ལུགས་བཀོད་འདུག་གོང་དུ་ཞུས་པའི་གནས་ཚུལ་ནང་གསལ་ལྟར་ན། ད་ལྟའི་སྲིད་འཛིན་ཡུང་སུག་ཡོལ་མཆོག་གཞུང་འཛིན་པ་ནས་བཟུང་། ཁོང་རང་ཉིད་དང་བཟའ་ཟླ་བཅས་པས་ལྐོག་ཟ་རུལ་སུངས་ཀྱི་གནད་དོན་ཐོག་ནས་སྐྱོན་བརྗོད་ཤུགས་ཆེ་བྱུང་ཡོད་པ་དང་། འདས་པའི་བདུན་ཕྲག་དེའི་ནང་གྲོས་ཚོགས་ནང་ཁོང་གནས་དབྱུང་གཏོང་རྒྱུའི་གྲོས་འཆར་བཏོན་ཡོད་ཀྱང་། གཞུང་འཛིན་གྱི་གྲོས་ཚོགས་འཐུས་མི་མང་དག་ཞིག་ཕྱིར་བཤོལ་བྱས་པའི་རྐྱེན་གྱིས་འོས་གྲངས་མ་ཚང་བ་སོགས་དང་། དེའི་དབར་ན་དྲག་པོའི་ཁྲིམས་གཞི་སྤེལ་ནས་གྲོས་ཚོགས་ཀྱི་ཚོགས་ཁང་མཐའ་འཁོར་དུ་དམག་མི་བཏང་བ་དང་། མཁའ་དབྱིངས་སུ་གནམ་གྲུ་བཏང་བ་བཅས་ཀྱི་གནས་སྟངས་ཛ་དྲག་པོ་ཆགས་ཡོད་པ་རེད། གནད་དོན་དེའི་འོག་ནས་ད་རེས་ལས་ཁག་ཡོད་པའི་བདེ་སྲུང་བློན་ཆེན་དང་དམག་མིའི་དཔོན་རིགས་ཁག་ཅིག་ལ་ཉེས་འཛུགས་བྱེད་བཞིན་ཡོད་འདུག་ལ། སྲིད་འཛིན་གྱི་ལས་གནས་ལའང་ཉེན་ཁ་ཆེན་པོ་ཞིག་ཆགས་ཡོད་འདུག་ཡང་ཐའེ་ཝན་གྱི་སྲིད་འཛིན་ལའེ་ཆིང་ཏེ་ཡིས་ཐའེ་ཝན་སྤྱི་ཚོགས་ཀྱིས་དྲག་པོའི་ཁྲིམས་གཞི་དམ་དྲག་ཆེ་བའི་ལོ་ངོ་བཅུ་ཕྲག་མང་པོར་མྱངས་ཡོད་པ་དང་། ལོ་རྒྱུས་ཐོག་གི་ནོར་འཁྲུལ་ཆེན་པོ་དེའི་རིགས་ནམ་ཡང་བསྐྱར་ཟློས་བྱ་མི་རུང་བ་ཞིག་ཡིན་ཞེས་གསུངས་ཡོད་པ་རེད། འདི་ནི་གཟའ་སྤེན་པའི་ཉིན་ཐའེ་ཝན་གྱི་གྲོང་ཁྱེར་ཐའེ་པེ་གསར་པའི་ནང་སྤྱི་ཟླ་12་པའི་ཚེས་10་གི་ཉིན་མོ་སྟེ། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་སྔ་ནུབ་ཀྱི་སྲུང་བརྩི་ཞུ་བའི་མཛད་སྒོའི་ཐོག་གསུང་བཤད་གནང་བ་ཞིག་ཡིན་པ་རེད། ལའེ་ཆིང་ཏེ་ཡིས་ ཐའེ་ཝན་ལ་1949ནས་1987བར་གྱི་དྲག་པོའི་ཁྲིམས་གཞི་བསྡམས་པའི་དུས་སྐབས་ལོ་ངོ་38བྱུང་ཡོད་པ་དང་། དེའི་རིང་སྤྱི་ཚོགས་དང་དཔལ་འབྱོར་གྱི་གནས་སྟངས་སོགས་ལ་ཤུགས་རྐྱེན་ཆེན་པོ་ཐེབས་ཡོད་པ་མ་ཟད། གནོད་འཚེ་དེ་ད་ལྟའི་སྤྱི་ཚོགས་ཐོག་མུ་མཐུད་ཤུགས་རྐྱེན་ཐེབས་བསྡད་ཡོད་ཅེས་གསུངས་པ་ཐའེ་པེ་དུས་བབ་གསར་ཁང་གིས་ལུང་འདྲེན་བྱས་འདུག། དྲག་པོའི་ཁྲིམས་གཞི་བསྡམས་པ་དེ་ནི་ལོ་རྒྱུས་ནང་ཐའེ་ཝན་གཞུང་གིས་དྲག་པོའི་ཁྲིམས་གཞི་བསྡམས་པའི་དུས་ཡུན་རིང་ཤོས་གཉིས་པ་དེ་ཆགས་ཡོད་པ་དང་། དེ་ནི་1949ནས་1992བར་གྱི་ཐའེ་ཝན་ནང་སྤྱི་མཐུན་ཚོགས་པའི་གཞུང་གིས་ཆབ་སྲིད་ཀྱི་དྲག་གནོན་བྱས་པའི་དུས་སྐབས་གཉིས་པ་སྟེ། འཇིགས་སྐུལ་དཀར་པོ་ཞེས་པ་དེ་དང་ཕལ་ཆེར་དུས་མཉམ་དུ་འཁེལ་ཡོད་པ་རེད། ཁོང་གིས། འདས་པའི་གཞུང་གི་ནོར་འཁྲུལ་ཐེར་འདོན་བྱས་ཏེ་བདེན་པ་སླར་གསོ་དང་དམངས་གཙོ་ལ་གཅིག་སྡུད་དབང་འཛིན་གྱི་རང་བཞིན་དྲིལ་བསྒྲགས་དང་ངོ་སྤྲོད་གནང་རྒྱུ་ཡིན་པའི་ཁས་ལེན་གནང་ཡོད་པ་རེད། ལའེ་ཆིང་ཏེ་ཡིས་བཀའ་མོལ་དེ་བཞིན་མ་གནང་གོང་། ཐའེ་ཝན་དམངས་གཙོ་ཡར་ཐོན་ཚོགས་པས་ལྷོ་ཀོ་རི་ཡའི་སྲིད་འཛིན་ཡུན་སུག་ཡུལ་གྱིས་དྲག་པོའི་བཀའ་རྒྱ་བསྡམས་པའི་བྱ་ཐབས་ལ་མོས་མཐུན་དང་ཁས་ལེན་བྱས་ཡོད་པའི་སྐོར་གྱི་སྤྱི་ཚོགས་དྲ་ལམ་ཁག་ཏུ་བརྒྱུད་བསྒྲགས་ཆེན་པོ་བྱས་ཡོད་པ་རེད། གོ་མིན་ཏང་ཆབ་སྲིད་ཚོགས་པས་དམངས་གཙོ་ཡར་ཐོན་ཚོགས་པའི་ཚོགས་གཙོ་ཡིན་པ་སྲིད་འཛིན་ལའེ་ཆིང་ཏེ་ལ་དྲག་པོའི་བཀའ་རྒྱར་རྒྱབ་སྐྱོར་གྱི་བསམ་ཚུལ་བཏོན་པར་དགོངས་སེལ་དང་གསལ་བཤད་བྱེད་དགོས་པའི་དགོས་འདུན་བཏོན་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ང་ཚོའི་ལས་རིམ་མུ་མཐུད་དེ་གསན་བཞུགས་རོགས་གནང་། བོད་རང་སྐྱོང་ལྗོངས་ནང་འགོ་ཁྲིད་ཁག་ཅིག་ལ་འཕོ་འགྱུར་བཏང་བར་ཆབ་སྲིད་ཀྱི་དམིགས་ཡུལ་ག་འདྲ་ཡོད་མེད་དང་། དེ་བཞིན་རྒྱ་ནག་ནང་ཡང་དེང་སྐབས་ཞི་ཅིན་ཕིང་གིས་བསྐོ་གཞག་བྱས་པའི་འགོ་ཁྲིད་ཁག་ཅིག་ལ་ལྐོག་ཟ་རུལ་སུངས་ཀྱི་ཐོག་ཞིབ་བཤེར་བྱེད་བཞིན་ཡོད་པའི་གནད་དོན་སོགས་ཀྱི་ཐད། བོད་རྒྱའི་གནད་དོན་ཉམས་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་དང་ལྷན་དུ་འདི་གའི་བོད་སྐད་སྡེ་ཚན་གྱི་འགན་འཛིན་གཞོན་པ་དཔལ་ལྡན་རྒྱལ་ལགས་དབར་གླེང་མོལ་ཞུས་པ་ཞིག་གཤམ་ལ་གསན་གནང་གི་རེད། རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། ཉེ་ཆར་བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་ཁག་ཅིག་ལ་འཕོ་འགྱུར་བཏང་ནས་ཀརྨ་ཚེ་བརྟན་ལགས་བོད་རང་སྐྱོང་ལྗོངས་མི་དམངས་སྲིད་གཞུང་གི་འགོ་གཙོའི་ལས་ཚབ་ལ་བསྐོ་གཞག་བྱས་འདུག། རྒྱ་ནག་གཞུང་གིས་བོད་ས་བཙན་བཟུང་བྱས་པ་ནས་བཟུང་བོད་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་ཚོགས་པའི་དྲུང་ཆེ་ལ་རྒྱ་རིགས་ཤིག་མ་གཏོགས་བོད་རིགས་ཤིག་བསྐོ་གཞག་བྱེད་ཀྱི་མེད་པ་དང་། དེ་བཞིན་བོད་རང་སྐྱོང་ལྗོངས་མི་དམངས་སྲིད་གཞུང་གི་འགོ་ཁྲིད་ལ་ག་དུས་ཡིན་ན་ཡང་བོད་རིགས་ཤིག་བསྐོ་གཞག་བྱེད་ཀྱི་ཡོད་པ་དེ་ཆབ་སྲིད་ཀྱི་དམིགས་ཡུལ་ཡོད་པ་ཞིག་ལ་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་གནང་གི་འདུག། གཞན་ཡང་དེང་སྐབས་རྒྱ་ནག་ནང་ཞི་ཅིན་ཕིང་གིས་བསྐོ་གཞག་བྱས་པའི་འགོ་ཁྲིད་ཁག་ཅིག་ལ་ལྐོག་ཟ་རུལ་སུངས་ཀྱི་ཐོག་ལ་ཞིབ་བཤེར་བྱེད་བཞིན་ཡོད་པ་རེད། ཉེ་ལམ་ཕྱི་ཟླ་11པའི་ཚེས་28ཉིན་རྒྱ་ནག་དམག་དོན་ལྷན་ཁང་གསར་འགོད་ལྷན་ཚོགས་ཤིག་གི་ཐོག་རྒྱ་ནག་བཅིངས་འགྲོལ་དམག་གི་དམག་དོན་ལྷན་ཁང་གི་ཆབ་སྲིད་ལས་དོན་གྱི་སྡེ་ཚན་གྱི་འགན་འཛིན་དང་། ཐེངས་20པའི་དབུས་རྒྱུན་ལས་ཀྱི་དམག་སྤྱི་ཆེན་མོ་མོ་ཧྭ་ཡིས་ཁྲིམས་སྒྲིག་དང་འགལ་བའི་དོགས་གཞི་ཚབས་ཆེན་འོག་དབུས་དམར་ཤོག་ཚོགས་པས་བརྟག་དཔྱད་བྱས་རྗེས་ཁོང་ལས་མཚམས་འཇོག་པའི་ཐོག་ནས་ཞིབ་བཤེར་བྱེད་རྒྱུའི་ཐག་གཅོད་བྱས་པ་ཡིན་ཞེས་གསལ་བསྒྲགས་བྱས་འདུག། དེ་བས་ང་ཚོ་གླེང་མོལ་གྱི་ལེ་ཚན་ནང་བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་ཁག་ལ་འཕོ་འགྱུར་བཏང་བར་ཆབ་སྲིད་ཀྱི་དམིགས་ཡུལ་ག་འདྲ་ཡོད་པ་དང་། དེ་བཞིན་དེང་སྐབས་རྒྱ་ནག་ནང་ཞི་ཅིན་ཕིང་གིས་བསྐོ་གཞག་བྱས་པའི་འགོ་ཁྲིད་ཁག་ཅིག་ལ་ལྐོག་ཟ་རུལ་སུངས་ཀྱི་ཞིབ་བཤེར་བྱེད་བཞིན་ཡོད་པའི་གནད་དོན་སོགས་ཀྱི་ཐད་ལ་བོད་རྒྱའི་གནད་དོན་ཉམས་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་དང་མཉམ་དུ་གླེང་མོལ་བྱེད་རྒྱུ་ཡིན། དེ་རིང་ཀུན་དགའ་ལགས་སྐབས་བརྒྱུད་ལས་ང་ཚོའི་ལས་རིམ་འདི་ནང་ཕེབས་ལ་བཀའ་དྲིན་ཆེ། ཨོ་བཀྲ་ཤིས་བདེ་ལེགས་དཔལ་ལྡན་ལགས། ཨོ་བཀྲ་ཤིས་བདེ་ལེགས་ཀུན་དགའ་ལགས། ད་ཐོག་མར་བོད་རང་སྐྱོང་ལྗོངས་ཀྱི་ནང་གི་འགོ་ཁྲིད་ཀྱི་སྐོར་རེད། ད་ད་ལྟ་ངས་ངོ་སྤྲོད་ཞུས་པ་ནང་བཞིན་གྱི་རྒྱ་ནག་གཞུང་གི་ག་དུས་ཡིན་ན་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་དྲུང་ཆེ་དེ་རྒྱ་མི་ཞིག་བསྐོ་གི་ཡོད་པ་རེད། ཨ་ནི་སྲིད་གཞུང་གི་འགོ་ཁྲིད་དེ་ག་དུས་ཡིན་ན་བོད་མི་ཞིག་བསྐོ་གི་འདུག་བ། ད་ད་ལྟའི་ཆ་ཡིན་ན་ཨ་ནི་ཀརྨ་ཚེ་བརྟན་ཟེར་མཁན་ཅིག་ད་བོད་རང་སྐྱོང་ལྗོངས་སྲིད་གཞུང་གི་འགོ་གཙོའི་ལས་ཚབ་ལ་བསྐོ་གཞག་བྱས་ཤག། འདི་ཁའི་ལོ་གི་སྒང་ནས་ད་ལྟའི་སྒང་ལ་ཁོ་དགུང་ལོ་57རེད། ཨ་ནི་ཁོ་སྐྱེས་ས་དེ་འཇོ་མདའ་རེད་ཟེར་གསུང་གི་འདུག། ཨ་ནི་ཀུན་དགའ་ལགས་ཀྱིས་དེའི་སྐོར་ལ་ག་རེ་གསུང་གི་འདུག། ཀརྨ་ཚེ་བརྟན་ཟེར་ཡ་དེ་མི་སུ་རེད། ད་ཚང་ཅིག་ཡན་ཅིན་ཧའེ་གི་ཚབ་ལ་ཁོ་རང་བསྐོ་དགོས་ཡ་དེ་ག་འདྲ་ཡིན་ན། ད་དེ་སྤྱིར་བཏང་རྒྱ་ནག་ནང་ལ་ཡ་རེད། བོད་ནང་ལ་ཡ་འགོ་ཁྲིད་འཕོ་འགྱུར་དེ་བར་ལམ་ཏོག་ཙམ་ཕར་ཚུར་ཤུགས་ཆེན་པོ་རུ་བྱེད་ཀྱི་འདུག། ད་དེ་རྒྱུ་མཚན་ག་རེ་ཡིན་ན། དཔེར་ན་དུས་ཚོད་རྫོགས་རྗེས་ཨ་ནི་ཕར་ཚུར་འཕོ་འགྱུར་བཏང་གི་ཡོད་དང་། ཡང་མེད་ན་སྒང་ནས་ཏོག་ཙམ་ལྟ་ཕྱོགས་མཐོང་ཕྱོགས་ཡོད་པ་བྱས་འཕོ་འགྱུར་བཏང་གི་ཡོད། འདི་ང་ཚོས་དྲང་པོ་ཞུས་ན་གསལ་པོ་ཅིག་ལབ་ཐུབ་ཀྱི་མི་འདུག། ག་རེ་ཟེར་ན་གནས་ཚུལ་འདི་ཆ་ཚང་ཅིག་ཡོད་མ་རེད་པ། ད་ཡིན་ན་ཡང་ཀརྨ་ཚེ་བརྟན་འདི་ག་རེ་ཟེར་ན་བོད་རང་སྐྱོང་ལྗོངས་མི་དམངས་སྲིད་གཞུང་གི་ཀྲུའུ་ཞི་ཟེར། ད་ཁོ་རང་ཚོའི་ཚིག་རང་རེད་པ། ཀྲུའུ་ཞི་ལས་ཚབ་ཡིན་ཟེར་ལབ་རེད། ད་ལས་ཚབ་ཡིན་ཟེར་དུས་ཀྲུའུ་ཞི་ངོ་མ་མིན་པའི་རྟགས་རེད་པ། ད་འདི་ཟེར་དུས་དེའི་ནང་ང་ཚོ་ག་རེ་དོ་སྣང་སླེབས་ཀྱི་ཡོད་རེད་ཟེར་ན། ཨ་ནི་ཀྲུའུ་ཞི་མ་བཞག་པ་བྱས་ལས་ཚབ་བཞག་དགོས་པའི་རྒྱུ་མཚན་ག་རེ་རེད། དེ་རེད། ད་དེ་ཡིན་དུས་ངས་འདུག་སེ་བལྟས་པ་ཡིན་ན་ཀརྨ་ཚེ་བརྟན་འདི་ཁ་སང་ཟླ་བ་གཅིག་གཉིས་ཅིག་གི་སྔོན་ལ་ཡ་བོད་རང་སྐྱོང་ལྗོངས་མི་དམངས་སྲིད་གཞུང་གི་ཨ་ནི་ཏང་ཙུའུ་ཧྲུའུ་ཅི་ཟེར་དུས་མི་དམངས་སྲིད་གཞུང་གི་དམར་ཤོག་ཚོགས་པའི་དྲུང་ཆེ་ལ་ཡ་བསྐོ་བཞག་བྱས་པ་ཡིན་ཟེར་ལབ་ཡོད་རེད། དེ་ལབ་ཡོད་དུས་ད་མི་དམངས་སྲིད་གཞུང་གི་དམར་ཤོག་ཚོགས་པའི་དྲུང་ཆེ་ལ་བསྐོ་བཞག་བྱས་ཡོད་ན། དེའི་སྔོན་ལ་རྐུབ་བཀྱག་དེའི་སྒང་ལ་སུ་ཡོད་རེད་ཟེར་ན་ཡན་ཅིན་ཧའེ་ཡོད་རེད། ད་ཡན་ཅིན་ཧའེ་དེ་ཡིན་རྒྱུ་རྒྱ་མིའི་མིང་རེད་དེ། བོད་རིགས་ལོ་རྒྱུས་ལ་བལྟས་པ་ཡིན་ན་བོད་རིགས་རང་ཆགས་བསྡད་ཡོད་རེད། ད་འདི་ག་རེ་ཟེར་ན་བོད་རང་སྐྱོང་ལྗོངས་ཀྱི་མི་དམངས་སྲིད་གཞུང་གི་དམར་ཤོག་ཚོགས་པའི་དྲུང་ཆེ་ལ་བསྐོ་བཞག་ཁ་སང་བྱས་ཚར། འདི་བྱས་ཚར་ཡོད་ན་ད་ད་ལྟའི་གནས་སྐབས་ལ་ཨ་ནི་ཀརྨ་ཚེ་བརྟན་འདི་ཀྲུའུ་ཞི་ལས་ཚབ་ཡིན་ལབ་རེད་མ་གཏོགས་ཕལ་ཆེར་ངས་ཚོད་དཔག་བྱས་ཡིན་ན་ཟླ་བ་གཅིག་གཉིས་ཀྱི་རྗེས་ལ་ཡང་ཀརྨ་ཚེ་བརྟན་བོད་རང་སྐྱོང་ལྗོངས་མི་དམངས་སྲིད་གཞུང་གི་ཀྲུའུ་ཞི་བཟོ་གི་རེད། ཡན་ཅིན་ཧའེ་འདི་མི་དམངས་འཐུས་མི་ཚོགས་ཆེན་གྱི་ཕལ་ཆེར་འགན་འཛིན་བཟོ་གི་རེད་བསམ་གི། ག་རེ་ཟེར་ན་ཡན་ཅིན་ཧའེ་གི་རྐུབ་བཀྱག་འདི་སྒང་ལ་འདིའི་སྔོན་སུ་ཡོད་རེད་ཟེར་ན་བློ་བཟང་རྒྱལ་མཚན་ཡོད་རེད། ད་བློ་བཟང་རྒྱལ་མཚན་ལོ་70་ལྷག་ཙམ་སླེབས་པ་རེད། ད་མཇུག་མ་རྒྱ་ནག་ལ་བཏང་གི་རེད། ཡང་མིན་ན་རྦད་དེ་རྒས་ཡོལ་འགྲོ་གི་རེད། འདི་འདྲས་ཅིག་ད་ཁོང་ཚོ་གསུམ་གྱི་འབྲེལ་བ་དེའི་ཐོག་ནས་བལྟས་པ་ཡིན་ན་གནས་སྟངས་འདི་འདྲས་ཤིག་ཆགས་བསྡད་ཡོད། རེད། ད་ཀརྨ་ཚེ་བརྟན་དེ་བོད་རང་སྐྱོང་ལྗོངས་ཀྱི་སྲིད་གཞུང་གི་ཀྲུའུ་ཞི་ད་ང་ཚོའི་འགོ་གཙོ་ཟེར་གི་ཡོད་རེད། རྒྱ་ནག་གཞུང་གི་ཚིག་དེ་ཀྲུའུ་ཞི་བེད་སྤྱོད་བཏང་གི་འདུག་བ། ཨ་ནི་ཁོ་རང་དེའི་སྔོན་མ་ཡིན་ན་ཅིག་ཆབ་མདོ་དུ་བ་ནས་ལས་ཀ་བྱས་ཤག་དེའི་སྔོན་པ་ཡིན་ན་ཨ་ནི་བོད་རང་སྐྱོང་ལྗོངས་ཀྱི་ད་འཐབ་ཕྱོགས་གཅིག་གྱུར་ཁང་ནས་ལས་ཀ་བྱས་དེ་འདྲས་བྱས་འདུག་བ། དེ་བྱས་འདུག་ག་ཁོ་རང་གི་ད་རྩ་བའི་ཆ་ནས་ཆབ་སྲིད་ཀྱི་ལྟ་བ་ཟེར་ན་ཅིག་ག་རེ་ཟེར་ན་ལས་དོན་བྱེད་ཡ་ལ་ཁག་པོ་ཞེ་པོ་ཅིག་བ། རྒྱ་ནག་གཞུང་གི་སྒྲིག་གཞི་འོག་ནས། ཨ་ནི་སྤྱིར་བཏང་གི་ཀུན་དགའ་ལགས་ཀྱིས་དེ་བཞིན་ཉམས་ཞིབ་བྱས་དུས་ག་ཁོ་རང་ཡང་མི་གི་ལས་ཀ་གི་བརྒྱུད་རིམ་མ་ད་ལྟའི་སྒང་ལ་ག་འདྲ་ཞིག་མཐོང་གི་ཡོད་ན། སྤྱིར་བཏང་ཀརྨ་ཚེ་བརྟན་འདི་ང་ཚོ་ཏོག་ཙམ་ག་འདྲས་ཧ་གོ་གི་རེད་ཟེར་ན་ངས་ད་གིན་ཞུས་ཡོད་རེད། ང་ཚོ་གནས་ཚུལ་ཆ་ཚང་ཤེས་ཀྱི་མ་རེད་པ། ཤེས་ཀྱི་མ་རེད་དེ་ཡིན་ནའི་བརྒྱུད་ལམ་ཁག་ནང་ལ་བལྟས་བསྡད་པའི་སྐབས་ལ་ཡ་ག་དུས་ཡིན་ནའི་ལས་བརྙན་འཕྲིན་ནང་ཐོན་ཡོང་མཁན་མི་ཅིག་ཡོད་རེད་པ། འོ་འདི་བར་ལམ་ནས་བྱས་བྱས་ག་རེ་ཟེར་ན་སྔོན་མ་ཡིན་ན་རག་སྡིས་རེད། ད་བར་ལམ་ནས་བྱས་སུ་རེད་ཟེར་ན་ཀརྨ་ཚེ་བརྟན་རེད། དེ་དང་འདི་ཡིན་སྟངས་འདི་ལ་ལྟ་དུས་ཙམ་པ་ཀརྨ་ཚེ་བརྟན་འདི་ད་ང་ཚོས་མཐའ་གཅིག་ཏུ་བོད་མི་རིགས་ཀྱི་འདུ་ཤེས་ཡོད་མ་རེད་ཞེས་ལབ་ཐུབ་ཀྱི་མ་རེད་དེ། ག་རེ་རེད་ཟེར་ན་ཀརྨ་ཚེ་བརྟན་འདི་སྒང་ནས་ག་རེ་བྱེད་ལབ་ཡིན་ནའི་བྱེད་མཁན་གཅིག་དང་སྒང་ནས་གཅིག་ལྟ་ཕྱོགས་རེད་དེ་ཡག་པོ་མེད་འགྲོ་བསམ་བསམ་ཞིག་ཡོད་རེད། ག་རེ་ཟེར་ན་འཐབ་ཕྱོགས་གཅིག་གྱུར་གྱི་བློན་ཆེན་བྱས་པ་རེད། རང་སྐྱོང་ལྗོངས་འཐབ་ཕྱོགས་གཅིག་གྱུར་གྱི་བློན་ཆེན་བྱེད་དུས་འཐབ་ཕྱོགས་གཅིག་གྱུར་ཟེར་ཡ་དེ་ང་ཚོས་ཤེས་ཀྱི་རེད། ག་རེ་ཟེར་ན་ད་ཕྱི་ནང་གཉིས་ཀྱི་བོད་པའི་ནང་ལོགས་ལ་ཡ་ཀླད་པ་བཀྲུ་ཡག་གི་ལས་ཀ་བྱེད་མཁན་དེ་རེད་བ། དེ་བྱེད་དུས་འདི་སྒང་ནས་ག་རེ་ལབ་དེ་བྱེད་དགོས་མཁན་ཅིག་དགོས་ཀྱི་ཡོད། ད་དེ་འདྲ་ཡིན་དུས་འདིའི་འཐབ་ཕྱོགས་གཅིག་གྱུར་གྱི་ནང་ལོགས་ལ་ཡ་ལས་ཀ་བྱས་པ་དང་དེའི་སྔོན་ལ་ཡ་ས་གནས་གཞན་དག་ལས་ཀ་བྱས་པའི་ཕྱོགས་བསྡོམས་བརྒྱབ་ཡོང་པའི་སྐབས་ལ་ཡ་ད་ཀརྨ་ཚེ་བརྟན་འདིས་ཨ་ནི་ག་རེ་ཟེར་ན་བོད་རང་སྐྱོང་ལྗོངས་མི་དམངས་སྲིད་གཞུང་གི་ཀྲུའུ་ཞི་ལས་ཚབ་ལ་བསྐོས་ན་ཡག་པོ་འདུག་ཅེས་འདི་འདྲས་ཀྱི་ཐག་གཅོད་བྱས་མེད་འགྲོ་བསམ་གྱི་ཡོད་གཅིག་རེད། དེ་ད། བོད་རང་སྐྱོང་ལྗོངས་མི་དམངས་སྲིད་གཞུང་ཀྲུའུ་ཞི་ཟེར་དེ་རྒྱ་ནག་གི་བོད་པ་ལ་དབང་ཆ་ཡོད་ལབ་ཡག་གི་ཕྱི་ལོགས་མིས་བསྟན་ཡག་གཙོ་བོ་དེ་རེད་པ། ཡིན་ནའི་ལས་ད་གིན་ཁྱེད་རང་གི་འགོ་བརྗོད་ནང་གསུངས་ན་ད་རུང་དངོས་གནས་ཀྱི་ཐག་གཅོད་དབང་ཆ་དེ་ཀྲུའུ་ཞི་ལ་ཡོད་རེད་པས་ཟེར་ན་ཡོད་མ་རེད། སུ་ལ་ཡོད་རེད་ཟེར་ན་དམར་ཤོག་ཚོགས་པའི་དྲུང་ཆེ་དེ་ལ་ཡོད་རེད། ད་དམར་ཤོག་ཚོགས་པའི་དྲུང་ཆེ་ད་ལྟ་བར་དུ་བཅུ་གྲངས་བྱུང་ཡོད་རེད། དེའི་ནང་ལ་ཡ་བོད་རིགས་ཡོད་རེད་པས་ཟེར་ན་བོད་རིགས་གཅིག་ཡོད་རེད། ད་ལྟ་བར་དུ་རྒྱ་རིགས་རྐྱང་རྐྱང་བྱས་ནས་ཡོད་རེད། རེད། ཀུན་དགའ་ལགས་ཁྱེད་རང་གསུངས་པ་ནང་བཞིན་གྱི་ཕྱི་ལོ་1950་ལོ་ད་དམར་ཤོག་ཚོགས་པའི་དྲུང་ཆེ་ཀྲང་གོ་ཧྭ་བསྐོ་བཞག་བྱས་པ་ནས་བཟུང་ད་ད་ལྟ་བར་དུ་ངས་ཕར་ད་ལྟའི་སྒང་ལ་མི་15་16་ཅིག་བསྐོ་བཞག་བྱས་ཤག་ཨ་ནི་ཚང་མ་རྒྱ་མི་རྐྱང་རྐྱང་རེད་བ། ག་རེ་བྱས་ནས་དེ་ལ་བོད་མི་གཅིག་བསྐོ་ཐུབ་ཀྱི་ཡོད་མ་རེད། བོད་མི་གི་མ་འཇོན་པ་རེད། ཡང་ན་རྒྱ་ནག་གཞུང་གི་དེ་གནད་འགག་ཅིག་ཐོག་ནས་ད་བོད་མི་གཅིག་ར་དམར་ཤོག་ཚོགས་པའི་དྲུང་ཆེ་ལ་བསྐོ་གི་ཡོད་མ་རེད། རེད། མང་ཆེ་དེ་15་16་ཞིག་ནང་ནས་མང་ཆེ་དེ་རྒྱ་རིགས་རེད། ཡང་གཅིག་དབྱིས་རིགས་ཟེར་ཡ་རུ་མེའོ་རིགས་ཟེར་ཡ་རུ་གྲངས་ཉུང་མི་རིགས་རེ་ཟུང་རེ་ཞིག་ཡོད་རེད། དཔེར་ན་དེའི་སྔོན་གྱི་ཝུ་ཅིན་ཧྭ་ཆ་བཞག་པ་ཡིན་ན་གྲངས་ཉུང་མི་རིགས་ཆགས་བསྡད་ཡོད་རེད། ད་ཡིན་ནའི་ལས་ད་ལྟ་ཁྱེད་རང་བཀའ་འདྲི་གནང་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ག་རེ་བྱས་ནས་བོད་པ་མ་བསྐོས་རེད་ཟེར་ཡ་དེ། ད་བོད་རང་སྐྱོང་ལྗོངས་དེ་རྒྱ་ནག་ཁོ་རང་ཚོས་བཤད་པའི་བོད་དེ་བོད་རང་སྐྱོང་ལྗོངས་ལ་བརྩི་གི་ཡོད་རེད་པ་ཁོང་ཚོས། ད་དེའི་ནང་ལོགས་ལ་ཡ་ག་རེ་རེད་ཟེར་ན་གལ་སྲིད་བོད་རིགས་ཅིག་བཞག་པ་ཡིན་ན་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་དྲུང་ཆེ་དེ་ད། ངས་འདི་ལབ་དགོས་རེད། བོད་ནང་གི་རྒྱ་དཔོན་ཨང་དང་པོ་ཟེར་བྱས་བྱས། ཐག་གཅོད་ཀྱི་དབང་ཆ་ཚང་མ་ཁོ་རང་ལ་ཡོད་རེད་གཅིག་གཉིས་ནས་རང་སྐྱོང་ལྗོངས་ཙམ་མ་རེད། ད་དཔལ་ལྡན་ལགས་བོད་ནས་ཕེབས་པ་རེད་མཁྱེན་གྱི་རེད་པ། དཔེར་ན་རང་སྐྱོང་ལྗོངས། ལས་ཁུངས་ཁག་སློབ་གྲྭ། ཐ་ན་ཤང་དང་ཆུས་གཅིག་ལ་ཡིན་པ་ཡིན་ནའི་ལས་དོན་དག་གི་ཏིག་ཏིག་གི་དབང་ཆ་ཡོད་པ་དེ་དམར་ཤོག་ཚོགས་པའི་དྲུང་ཆེ་རེད། བྱས་ཙང་དེའི་ནང་ལ་ཡ་བོད་རིགས་ཅིག་ཡར་བཞག་པ་ཡིན་ན་ད་མདོ་དོན་སྙིང་པོ་རྡོག་རྡོག་བྱས་ཚུར་ཞུས་པ་ཡིན་ན་རྒྱ་ནག་གཞུང་གིས་བོད་རིགས་ལ་ཡ་སེམས་གཏིང་ནས་ཡིད་ཆེས་དེ་ཡོང་གི་ཡོད་མ་རེད། ཡིད་ཆེས་ཡོང་གི་མེད་ཙང་དམར་ཤོག་ཚོགས་པའི་དྲུང་ཆེ་15་16་ཀྱི་ནང་ལོགས་ནས་དངོས་གནས་བྱས་ན་བོད་རིགས་མ་འཇོན་པ་དེ་འདྲ་རྩ་ནས་ཡོད་མ་རེད། ག་རེ་ཟེར་ན་བོད་ལ་ལས་ཀ་བྱེད་དགོས་དུས་བོད་མི་རིགས་ཀྱི་ཨ་ནི་གོམས་གཤིས་དེ་ཤེས་དགོས་ཀྱི་ཡོད་རེད། བོད་མི་རིགས་ཀྱི་ཁམས་ག་འདྲ་ཡིན་མིན་ཤེས་དགོས་ཀྱི་ཡོད་རེད། ཨ་ནི་བོད་ནང་གི་གནས་ཚུལ་ལ་རྒྱུས་མངའ་ཡོད་པའི་མི་གཅིག་གིས་ལས་ཀ་བྱས་པ་ཡིན་ན། ཨ་ནི་དངོས་གནས་བྱས་ན་བོད་ལ་ཕན་པ་ཡོད་རེད་པ། རེད་དེ་འདི་ཡིན་གཅིག་མིན་གཅིག་རྒྱ་རིགས་ཅིག་བཏང་ཡོད། ད་རིགས་གཅིག་ག་རེ་ཟེར་ན་སྔོན་མ་ཤིན་ཅང་ནས་བཏང་ཡོང་གི་ཡོད་རེད་པ། བྱས་ཙང་འདི་འདྲ་ཡིན་དུས་འདིའི་ནང་ལོགས་ལ་ཡ་དམ་དྲག་བྱས་སྒང་ནས་ག་རེ་ལབ་བྱེད་དགོས་ཀྱི་ཡོད་དུས་ཨ་ནི་བོད་རིགས་བཞག་ཡ་འདི་ལ་ཁོང་ཚོ་ཡིད་ཆེས་ཡོང་གི་ཡོད་མ་རེད་བསམ། ད་ངས་འདི་འདྲ་མཐོང་གི་ཡོད་རེད། རེད། ཀུན་དགའ་ལགས་ཀྱིས་གསུངས་པ་ནང་བཞིན་ད་བོད་རིགས་གཅིག་ཡིན་དུས་སྒང་ལ་རྒྱ་ནག་གཞུང་གིས་ཡིད་ཆེས་ཡོང་གི་མ་རེད་གསུང་གི་ཡོད་རེད། དེ་ག་རེ་བྱས་ནས་ཡོང་གི་མ་རེད། ད་བོད་པ་གཅིག་ཡིན་དུས་སྒང་ལ་གཅིག་སེམས་ཀྱི་གཏིང་གཅིག་ནས་རྒྱ་ནག་གཞུང་གིས་བོད་ནང་ལ་སྲིད་བྱུས་ལག་བསྟར་བྱེད་ཡ་དེ་གཅིག་འགྲིག་མ་སོང་ཟེར་ཡ་གཅིག་དང་། ཡང་ན་དེ་ལ་གཅིག་མ་དགའ་བ་འདོད་པ་གཅིག་བཟུང་དགོས་པ་རེད། ད་གཅིག་བོད་ནང་ལ་འགྱུར་བ་ད་མང་པོ་ཞིག་ཕྱིན་ཡོད་རེད་བ། ཡིན་ན་གང་ལ་སོང་བ་ནང་བཞིན་རེད། བོད་རང་སྐྱོང་ལྗོངས་གཅིག་པོ་མ་རེད། དཔེ་དེ་ཁུལ་རིམ་པ་འདྲ་བོ་ཡིན་ན་ར་གུང་ཁྲན་ཏང་གི་དམར་ཤོག་དྲུང་ཆེ་ལ་བོད་པ་བསྐོ་ཡ་ཧ་ཅང་ཉུང་ཉུང་རེད་བ། ད་དེ་ག་འདྲ་བྱས་ནས་ཡོང་མ་ཐུབ་པ་རེད། ད་ལྟ་བར་དུ་རྒྱ་ནག་གཞུང་གིས་བོད་ནང་ལ་སློབ་གསོ་དང་དྲིལ་བསྒྲགས་སྤེལ་ནས་ད་ལོ་60་70་འགྲོ་གི་ཡོད་རེད་བ། རེད། ད་ག་ད་49་ནས་བརྩིས་ན་ལོ་75་རེད། བོད་ལ་ཡང་རྒྱ་མིའི་དབང་སྒྱུར་སླེབས་ནས། ད་དེའི་རིང་སྒང་ལ་ཡང་ག་རེ་ཟེར་ན་རྒྱ་ནག་གཞུང་གིས་སྲིད་ཇུས་འཇམ་རྩུབ་སྣ་ཚོགས་ཅིག་བྱས་ཡོད་དེ་ལས། བོད་མི་མང་གི་བློ་སེམས་གཏད་ཕྱོགས་ཤིག་ཡོད་རེད་པ། ད་དེ་ཞེ་པོ་ཅིག་གལ་ཆེན་པོ་རེད། བློ་སེམས་གཏད་ཕྱོགས་ཟེར་དུས། ངས་ལོ་75འི་ནང་ལ་དབང་སྒྱུར་བྱས་པའི་ནང་ལ་བོད་རིགས་ཀྱི་འགོ་ཁྲིད་འདི་གས་ཀྱི་སེམས་འདི་པེ་ཅིང་ལ་གཏད་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་བཞུགས་སའི་རྡ་རམ་ས་ལ་ལ་གཏད་བསྡད་ཡོད་རེད། ད་འགག་རྩ་འདི་རེད། བྱས་ཙང་དེ་ཡིན་དུས་བློ་སེམས་གཏད་ཕྱོགས་དེ་ལ་ཡིད་ཆེས་ཡོང་གི་མེད་པ་སོང་ཙང་། ཨ་ནི་ཁོང་ཚོས་ག་རེ་ཟེར་ན་རྒྱ་རིགས་བཞག་ཡོད་རེད། གལ་སྲིད་དངོས་གནས་ཀྱི་རྒྱ་ནག་གཞུང་གིས་བཤད་པ་ར་བ་ཅིག་གི་ཚང་མ་ལོག་དེ་བདག་གི་ཚིག་གི་བློ་སེམས་གཏད་ཀྱི་ཡོད་པ་ཡིན་ན། ཨ་ནི་དམར་ཤོག་ཚོགས་པའི་བོད་རིགས་ཅིག་དྲུང་ཆེ་ཅིག་བསྐོ་མ་ཐུབ་པ་བྱས་ཡོད་མ་རེད་བ། གཅིག་འདི་རེད། འདི་ནང་ལ་དཔེ་མཚོན་ཡག་ཤོས་ཅིག་ག་རེ་ཡོད་རེད་ཟེར་ན། སྔོན་མ་ལོ་རབས་80འི་ནང་ལོགས་ལ་ཡ་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་བོད་རིགས་ཀྱི་ཏང་ཡོན་མི་སྣའི་སྒང་ལ་ཡ་ཚོགས་འདུ་ཚོགས་སྐབས་དེ་དུས། དེའི་ཚོགས་འདུའི་སྐབས་འདི་ལ་ཡ། རང་སྐྱོང་ལྗོངས་ཀྱི་འགོ་ཁྲིད་ག་རེ་སླེབས་རེད་ཟེར་ན། ད་གུང་ཁྲན་ཏང་ཡོན་འདི་གས་འདི་བོད་པའི་གུང་ཁྲན་ཏང་ཡོན་ཟེར་གོ། ད་དམར་ཤོག་ཚོགས་པའི་དྲུང་མི་འདྲ་རེད་བ། འདི་གས་འདི་ལྟོ་ནང་ལོག་ཟས་གྲོད་ཁོག་ཕྱི་ལོགས་བསྟན་བསྡད་ཤག་འདི་གས་ནང་ལ་བློས་འཁེལ་བ་རེད་བ། འདི་ཨ་ནི་ག་རེ་ཟེར་ན་རག་སྡིས་དང་རྒྱལ་མཚན་ནོར་བུ་མིན་ཞིག་མི་འདུག་ཟེར་འདི་ལབ་ཡོད་རྒྱ་ནག་གིས། ད་འདི་ཡིན་དུས་བོད་རིགས་ཏང་ཡོན་མང་པོ་ཡོད་རེད་དེ། བློས་འཁེལ་བ་ཁོ་གཉིས་རེད་ལབ་དུས་ཁོ་གཉིས་ཏོག་ཙམ་ཅིག་ག་རེ་ཟེར་རེད། རྒྱ་ནག་གཞུང་གིས་ཉེས་པ་ཞིག་བརྩི་གི་ཡོད་རེད་བ། ད་དེ་ནས་ལོ་ཁ་ཤས་ཀྱི་རྗེས་ལ་ཡ། གོང་ས་སྐྱབས་མགོན་ཆེན་པོ་མཆོག་ཝ་ར་ཎ་སི་ལ་ཡ་ཕེབས་པའི་སྐབས་ལ་ཡ་བཀའ་སློབ་ཅིག་གནང་ཡོད་རེད། དེ་དུས་ང་མ་གིར་ཆིབས་ཞབས་ལ་ཡོད། ཡིན་ནའང་ད་ག་རང་གསུངས་སོང་། ད་སྔོན་མ་གུང་ཁྲན་ཏང་གི་ཚོགས་འདུ་གཅིག་གི་སྐབས་ལ་ཡ། ཨ་ནི་བློས་འཁེལ་བ་དེ་ཁོ་གཉིས་གཉིས་མི་ཞིག་མི་འདུག་ལབ་འདུག་ཨང་། ད་གཉིས་དེ་ཡོད་མ་ཡོད་དེ་ངལ་གསོ་རེད་འདུག་ཨང་། ག་རེ་རེད་ཟེར་ན། ཨ་ནི་རག་སྡིས་ཀྱིས་གཅིག་ལ་གཅིག་བརྒྱུད་བྱས་རྗེས་སྔོན་དུ་དེ་སྒུག་བྱས་སྨོན་ལམ་རྒྱབ་རོགས་ཞེས་ལབ་ཤག་ཟེར་བྱས་སྐུ་མདུན་དེ་འདྲ་བཀའ་གནང་རེད། ད་འདི་ག་རེ་བསྟན་གྱི་ཡོད་རེད་ཟེར་ན། གཉིས་ཡོད་ཟེར་ཡ་དེ་ཡང་ཨ་ནི་ཡིད་ཆེས་མེད་པ་ཅིག་རེད་ཅེས་སྐུ་མདུན་རང་སྐབས་དེ་དུས་བཀའ་གནང་རེད། རེད། ཀུན་དགའ་ལགས་ཀྱིས་གསུངས་པ་ནང་བཞིན་ད་རག་སྡིས་འདྲ་བོ་ཡིན་ན་རྒྱ་ནག་གཞུང་གིས་བེད་སྤྱོད་ཞེ་དྲག་བཏང་ཡོད་རེད། བོད་རང་སྐྱོང་ལྗོངས་ཀྱི་མི་དམངས་འཐུས་མི་ཚོགས་ཆེན་གྱི་ཚོགས་གཙོ་རྒྱུན་རིང་པོ་ཞེ་པོ་ཞིག་བྱས། དེའི་རྗེས་ནས་ཡིན་ན་ནི་ད་སྲིད་གཞུང་གི་འགོ་ཁྲིད་ཅིག་ཡོད་རེད་བ། རེད། དེ་བྱས་དུས་སྒང་ལ་ད་དཔེར་ན། དེ་དུས་ཡིན་ན་བེད་སྤྱོད་གཏོང་གི་ཡོད་ན་མེད་ན་ད་རག་སྡིས་ཟེར་ནས་ཕྱི་ལོགས་ལ་བསྟན་ཡ་ཅིག་ཡོད་རེད། རྒྱ་ནག་གཞུང་གིས་ང་ཚོ་འགོ་ཁྲིད་བོད་པ་རག་སྡིས་ཡོད་ད་ཟེར། རྒྱལ་མཚན་ནོར་བུ་ཡོད་ད་ཟེར་དེ་འདྲ་བསྟན་ཡ་ཅིག་ཡོད་རེད་བ། ད་འདི་ཆ་མང་པོ་ཅིག་གིས་རྒྱ་ནག་གཞུང་ལ་ཐ་ན་བོད་པ་ཅིག་གི་མཚོན་སྙིང་ཅིག་བོད་པ་འགོ་ཁྲིད་འདི་འདྲ་ཅིག་ཡོད་ཟེར་ཡ་ཅིག་ར་དེ་སྟོན་ཡ་མེད་ཡ་གི་དེ་འདྲ་ཆགས་འདུག་གི་འདུག་ཟེར་ཉམས་ཞིབ་བྱས་ནས་འདུག་དེ་སྐོར་ལ་ཁྱེད་རང་ག་རེ་དགོངས་ཀྱི་འདུག་ད་ག་རང་རེད། ད་གང་ལྟར་ངས་ད་གིན་ཞུ་ཞུས་རེད། དེ་ཤག་ཐོན་ཆེ་སུ་རེད་ཟེར་ན་རང་སྐྱོང་ལྗོངས་ཀྱི་ནང་ནས་ཀརྨ་ཚེ་བརྟན་རེད། ཡན་ཅིན་ཧའེ་རེད། ཨ་ནི་མ་གི་པེ་ཅིན་ལ་ཆ་བཞག་པ་ཡིན་ན་ད་བོད་པ་འདི་ཡིན་ཞེས་ནམ་རྒྱུན་ནས་ཐོན་བསྡད་མཁན་ཡོད་མ་རེད། བྱས་ཙང་འདི་གས་ལ་ཡང་བལྟས་ཡོང་པའི་སྐབས་ལ་ཡང་རྒྱ་ནག་གཞུང་གིས་ག་ཚོད་ཀྱི་གསོ་སྐྱོང་བྱས་བཞག་པ་ཡོད་པ་ཡིན་ནའི་ལས་ག་རེ་རེད་ཟེར་ན་སེམས་གཏིང་ནས་བློས་འཁེལ་གྱི་མེད་པ་འདི་རྟགས་མཚན་འདི་གའི་ཐོག་ནས་བསྟན་གྱི་ཡོད་རེད། ད་འདི་གས་དེ་ག་རེ་ཟེར་ན་འདིའི་སྔོན་ལ་དཔེ་ཆ་བཞག་ན་ཕྱི་དགྲ་ལྷ་རེད་པ། ད་ཕྱི་དགྲ་ལྷ་དུས་ཚོད་གཙང་ནས་རྒྱ་ནག་ལ་མར་གནས་སྤོས་བཏང་བ་རེད། ད་གནས་སྤོས་བཏང་ཚར་བའི་རྗེས་ལ་ཡང་ཁྱེད་རང་གཟིགས་དང་ཕྱི་དགྲ་ལྷ་ཞེ་དྲག་མཐོང་ཡ་ཡོད་མ་རེད། ད་སྔོན་མ་ཡིན་པ་ཡིན་ན་འཕགས་པ་ལྷ་དགེ་ལེགས་རྣམ་རྒྱལ་ལོ་མང་པོ་རེད། འདུག་སེ་བྱས་པ། ད་ད་ལྟ་འདི་འདྲས་ཀྱི་ཚབ་འདྲ་བོ་ཅིག་འདི་ཡོད་རེད་པས་ལབ་ཡིན་ན་འདི་རེད་ཟེར་གྱི་བསྟན་ཡ་ཡོད་མ་རེད། དཔེར་ན་རག་སྡིས་རྒན་གོག་ཆགས་ཚར་རེད། འཕགས་པ་ལྷ་བགྲེས་སོང་ཆགས་ཚར་རེད། ད་ལྟ་ཡོད་རེད་པས་ཟེར་ན་ཡོད་རེད། འཕགས་པ་ལྷ་ལ་མཚན་གནས་ཅིག་ཡོད་རེད། རག་སྡིས་ལ་ཡ་ད་རྒས་ཡོལ་བྱས་རྗེས་དམིགས་བསལ་གྱི་མིང་གནས་ཁེལ་ཡོད་མ་རེད། ད་ད་ལྟའི་ཆ་ལ་ཡ་ངས་འདུག་སེ་བལྟས་པ་ཡིན་ན་ཁོ་ཚོས་ཕྱི་ལོགས་བསྟན་ཡ་མང་ཤོས་དེ་སུ་རེད་ཟེར་ན་ངས་ད་གིན་གོང་དུ་ཞུས་པ་ནང་ལྟར་གྱི་ཀརྨ་ཚེ་བརྟན་དེ་ཆགས་བསྡད་ཡོད་རེད། རེད། ཀུན་དགའ་ལགས། ད་པེ་ཅིན་ནང་ལ་དེ་སྒང་ལ་ཅིག་ད་དབུས་གཞུང་གི་འགོ་ཁྲིད་ལ་ཡང་བོད་པ་བསྟན་ཡ་ཁོ་ཚོ་ཅིག་དགོས་ཀྱི་ཡོད་རེད་བ། ཨ་ནི་རེད། པཎ་ཆེན་རིན་པོ་ཆེ་རྒྱ་ནག་གཞུང་གིས་བསྐོ་བཞག་བྱས་པའི་པཎ་ཆེན་རིན་པོ་ཆེ་ག་རེ་བྱས་ནས་ད་ཁོ་རང་ཚོ་གི་ཆབ་སྲིད་སྒང་བེད་སྤྱོད་བཏང་ཡ་ཐབས་ཤེས་མང་པོ་ཅིག་བྱེད་ཀྱི་ཡོད་རེད། ད་ག་འདྲ་བྱས་ནས་ཅིག་མངོན་གསལ་དོད་པོ་དང་དེ་ནུས་པ་ཞིག་ཐོན་གྱི་ཡོད་མ་རེད། ད་པཎ་ཆེན་སྐུ་གོང་མ་འདི་ང་ཚོས་ཤེས་ཀྱི་རེད། ད་ཚང་མས་མཁྱེན་གྱི་རེད་བ། ད་འདིའི་ཡང་སྲིད་འདི་རྒྱལ་མཚན་ནོར་བུ་ཡིན་ཟེར་ལབ་ཀྱི་ཡོད་རེད། ཁོ་རང་ཚོས་བཟོས་མགྱོགས་དེ་རེད། དེ་རྒྱལ་མཚན་ནོར་བུ་ལ་ཡང་ངས་འདུག་སེ་ད་བར་ལམ་ལྷག་པར་ལོ་ཁ་ཤས་ནང་ལ་ཡང་ཞིབ་འཇུག་བྱས་པར་བལྟས་པ་ཡིན་ན་རྒྱལ་མཚན་ནོར་བུ་ལ་ཡང་རྒྱ་མིས་ད་གི་མཐོང་ཨ་ཡོད་བསམ་གྱི་འདུག་རྒྱུ་མཚན་ག་རེ་རེད་ཟེར་ན། ཁ་སང་ཉེ་ཆར་རང་ནས་པེ་ཅིང་ལ་ཚོགས་འདུ་ཅིག་ཚོགས་པའི་སྐབས་ལ་རྒྱལ་མཚན་ནོར་བུས་པཎ་ཆེན་རིན་པོ་ཆེའི་མིང་བཏོན་མི་འདུག་ཡིན་ནའི་ཝང་ཧུའུ་ཉིང་གིས་ཐུག་འཕྲད་བྱས་པའི་སྐབས་ལ་ཡ་ཨ་ནི་གྲལ་ནང་ལ་འདུག་ ཟུར་དེ་མར་འོག་ལ་བཞག་ཤག་དེ་སྔོན་མ་ཡིན་ན་པཎ་ཆེན་རིན་པོ་ཆེ་ཁོང་ཚོས་ཞེ་པོ་ཅིག་འདི་བྱེད་ཀྱི་རེད་པ། བྱས་ཙང་འདི་ཡིན་དུས་ངས་འདུག་བལྟས་བསྡད་པའི་སྐབས་ལ་ཡ་རྒྱལ་མཚན་ནོར་བུ་འདི་རྒྱ་ནག་གཞུང་གིས་བཟོས་པའི་པཎ་ཆེན་འདི་རེད། དེ་ལས་ཡིན་ནའི་ལས་ངས་འདུག་བལྟས་པ་ཡིན་ན་རྒྱལ་མཚན་ནོར་བུའི་བསམ་བློ་བཏང་སྟངས་དང་འདི་ག་ལ་ཡ་རྒྱ་ནག་གཞུང་གིས་ད་ལྟ་མཐའ་གཅིག་ཏུ་ཡིད་ཆེས་ཤིག་སླེབས་མེད་པ་དེ་གསལ་པོ་རེད་ཤག་ད་རྒྱལ་མཚན་ནོར་བུ་གི་བསམ་བློ་བཏང་སྟངས་ཡིད་ཆེས་མ་བྱུང་བ་དང་། ཡང་ན་ད་རྒྱལ་མཚན་ནོར་བུ་རང་གིས་ཅིག་བོད་ཀྱི་སྤྱི་ཚོགས་ནང་ཕར་འགྲོ་དུས་སྒང་ལ་བོད་མི་མང་གི་བརྩི་བཀུར་བྱེད་ཡ་ལ་ནུས་པ་ཞིག་ཐོན་གྱི་ཡོད་མ་རེད་བ། དེ་གཉིས་ཆ་ག་འདྲ་ཡོད་ན། ཅིག་དངོས་གནས་ཀྱི་ཡིད་ཆེས་མ་བྱས་པ་ཡིན་ན། ཡང་ན་ད་ཁོ་རང་བེད་སྤྱོད་བཏང་ཡ་ཡིན་ན་ནུས་པ་ཞིག་ཐོན་གྱི་མེད་ཡ་ཡིན་ན། ད་རྒྱ་ནག་གཞུང་གི་རེ་བ་ག་རེ་ཟེར་ན། སྔོན་མ་པཎ་ཆེན་ད་ལྟ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ནང་ལྟར་ཆགས་ན་བསམ་གྱི་རེད། དེ་ནི་ཡོང་གི་མ་རེད། རྒྱུ་མཚན་དེ་ག་རེ་ཟེར་ན། ཀུན་གཟིགས་པཎ་ཆེན་རིན་པོ་ཆེ་ནི་བོད་རྒྱལ་ཁབ་དང་མི་རིགས་དོན་དག་ལ་ཡང་ལྷག་པར་དུ་སྐད་ཡིག་རིག་གཞུང་ཐོག་ལ་ཕྱག་ལས་མང་པོ་གནང་ཡོད་རེད། ད་ཁྲི་བདུན་གོང་བུའི་ཡིག་ཆ་ཟེར་ཡག་དེ་ཚོ་བྲིས་རྗེས་མི་མང་ནང་ལ་ག་ལ་གང་འཚམ་གྱི་ད་གང་ལྟར་ཤུགས་རྐྱེན་ཧ་ཅང་ཆེན་པོ་རེད་པ། བྱས་ཙང་སྐུ་མདུན་ནས་ག་རེ་བཀའ་གནང་གི་ཡོད་རེད་ཟེར་ན། ངས་བཙན་བྱོལ་དེ་བཙན་བྱོལ་ལ་ཚུགས་ཏེ་པཎ་ཆེན་རིན་པོ་ཆེ་ཕ་གིར་བཞུགས་རྗེས་ཡག་པོ་ཞེ་པོ་ཅིག་ཡོད་ཟེར་བཀའ་གནང་གི་ཡོད་རེད་པ། ད་ད་ལྟའི་རྒྱལ་མཚན་ནོར་བུ་འདི་རྒྱ་ནག་གཞུང་གི་གསེར་བུམ་དཀྲུགས་ཡིན་ཟེར་ཁོ་རང་ཚོས་འདོད་ཕྱོགས་ཅིག་བཏོན་བཞག་པ་ཡིན་དུས། ད་དཔེར་ན་རྒྱལ་མཚན་ནོར་བུ་འདི་བ་བོད་དུ་བ་ད་ལྟའི་གཞིས་ཀ་རྩེ་ལ་བསྡད་ཡོད་རེད། བོད་དུ་བ་འགྲོ་དུས་ཙམ་པ་ཅིག་གསུང་ཆོས་གནང་མི་ཟེར་དུས། མི་ཚང་རེ་རེ་ནས་མི་རེ་རེ་འགྲོ་དགོས་རེད། བཙན་བཀའ་བཏང་གི་ཡོད་རེད། དེ་དང་སེམས་གཏིང་ནས་དད་པ་དེ་མེད་དུས་ཨ་ནི་གལ་ཡོད་མ་རེད། དེ་མེད་དུས་རྒྱ་ནག་གཞུང་གིས་ཤེས་ཀྱི་ཡོད་རེད། གང་ལྟར་ནུས་པ་དེ་ཐོན་ཐུབ་ཀྱི་ཡོད་མ་རེད། སྤྱི་ཚོགས་ནང་ལོགས་ལ་ཡང་ནུས་པ་ཐོན་མ་ཐུབ་དགོས་དུས་རིན་ཐང་མི་འདུག་བསམ་གྱི་ཡོད་རེད། དེ་འདྲས་བྱས་ནས་ཨ་ནི་མཐོང་མེད་པ་ཆགས་ཡོད། ད་ཡིན་ནའི་ལས་མིང་དེ་ཁོ་རང་ཚོས་བཟོས་བཞག་སོང་ཙང་མིང་དེ་མེད་པ་བཟོ་ཐུབ་མ་རེད་པ། དཀའ་ངལ་འོ་འདི་ཆགས་འདུག་རེད། ཀུན་དགའ་ལགས་ཐུགས་རྗེ་ཆེ་གནང་། ད་རྒྱ་ནག་གི་ནང་ད་ལྟའི་སྒང་ལ་ཞི་ཅིན་ཕིང་གི་སྲིད་དབང་བཟུང་ནས་ད་ལོ་12་13་ཅིག་འགྲོ་གི་ཡོད་རེད་བ། ད་མའོ་ཙེ་ཏུང་གི་རྗེས་ནས་སྲིད་དབང་བཟུང་ཡ་རང་བཞིན་དེ་རེད། ད་དེ་ཉེ་ཆར་ཡིན་ན་ཁོ་རང་གིས་ཅིག་བསྐོ་གཞག་བྱས་པའི་དམིགས་བསལ་གྱི་ད་བདེ་སྲུང་དང་དམག་དོན་གྱི་སྐོར་གྱི་འགོ་ཁྲིད་མང་པོ་ཅིག་ལ་འགྱུར་བ་བཏང་ཡ་དང་། དེ་ལ་ལྐོག་ཟ་རུལ་སུངས་ཀྱི་ཅིག་ག་རེ་ཟེར་དགོས་རེད། ཉེས་འཛུགས་བྱས་དེ་འདྲའི་མང་པོ་བྱུང་སོང་ཨ། དཔེར་ན་ཁོ་རང་གིས་བསྐོ་གཞག་བྱས་པའི་རྒྱ་ནག་རྒྱལ་སྲུང་བློན་ཆེན་ལི་ཁྲིན་ཧྥུ་ཡིན་ན་ཡང་ལྐོག་ཟ་རུལ་སུངས་ཀྱི་མིང་ཐོག་ཅིག་བྱས་ཡ་རེད། དེ་རྗེས་ནས་དེའི་ཚབ་ལ་བསྐོས་པའི་ད་གི་ཏུང་ཅིན་ཟེར་ཡ་དེ་ར་ལྐོག་ཟ་རུལ་སུངས་ཀྱི་ཉེས་མིང་ཕོག་ཡོད་རེད་ཟེར་ནས་གསར་འགྱུར་བརྒྱུད་ལམ་ཁག་གནས་ཚུལ་དེ་ཚོ་ད་ཡོང་གི་འདུག་ཡིན་ན་དེ་གཏན་འཁེལ་ཡ་ཅིག་ད་ལྟ་མི་འདུག་བ། ད་ཡིན་པ་ཡིན་ན་ར་ཡང་རྒྱ་ནག་དམག་དོན་ལྷན་ཁང་གི་ཆབ་སྲིད་ལས་དོན་གྱི་སྡེ་ཚན་གྱི་མོ་ཧྭ་ཟེར་ཡ་དེ་ལ་ཨ་ནི་ལྐོག་ཟ་རུལ་སུངས་ཀྱི་ཞིབ་བཤེར་བྱེད་ཀྱི་ཡོད་ཟེར་གསལ་བསྒྲགས་ཅིག་བྱས་འདུག་བ། ད་དེ་ག་འདྲ་ཡིན་ན། འདི་ཁ་པ་ད་དེ་སྒང་ལ་དེ་ཚོ་ཚང་མ་ཞི་ཅིན་ཕིང་ཁོ་རང་གི་བློ་གཏད་དང་ཁོ་རང་གི་འདེམས་སྒྲུག་གི་མི་རྐྱང་རྐྱང་རེད། ད་དེ་ལ་ཕར་ལྐོག་ཟ་རུལ་སུངས་ཀྱི་ཉེས་འཛུགས་བྱེད་དུས་སྒང་ལ་ཞི་ཅིན་ཕིང་ཁོ་རང་ཕར་ཡིད་ཆེས་ཐུབ་ཀྱི་མེད་པ་ཡིན་ན། ཡང་ན་ཅིག་རྒྱ་ནག་གི་འགོ་ཁྲིད་ནང་ནས་ཅིག་དཀའ་ངལ་ཅིག་བྱུང་གི་ཡོད་ན། ད་ད་ལྟ་འདིའི་ནང་ལ་ཡ་ང་ཚོ་ངེས་པར་དུ་ལྟ་དགོས་ཡག་དོན་དག་ཁ་ཤས་ཤིག་ཡོད་རེད། ད་ལྟ་གསུང་ཡག་གི་མེའོ་ཧྭ་ཟེར་མཁན་དེ་ག་རེ་རེད་ཟེར་ན། ཀྲུང་དབྱང་དམག་དོན་ཨུ་ཡོན་ལྷན་ཁང་གི་ཨུ་ཡོན་དང་། ཨ་ནི་ཀྲུང་དབྱང་དམག་དོན་ཨུ་ཡོན་ལྷན་ཁང་གི་ཆབ་སྲིད་ལས་དོན་པུའུ་གི་ཀྲུའུ་རིན་ཟེར་ཡ་དེ་རེད། ད་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ལས་གནས་དེ། ད་ད་ལྟའི་ཅིག་ཀྲུང་དབྱང་ཅིག་བྱས་ཟེར་དེ་རྒྱ་སྐད་རེད་དེ། རྡོག་རྡོག་སྙིང་པོ་དེ་དམག་མིའི་ནང་ལོགས་ཀྱི་འགོ་ཁྲིད་ག་འདྲས་བྱས་ཕར་ཚུར་གནས་སྤོ་བཏང་དགོས་རེད། དེ་གས་ཀྱི་ཆབ་སྲིད་ཀྱི་ཐོག་ནས་སྟངས་འཛིན་ག་འདྲས་བྱེད་དགོས་རེད། འགན་འཁྱེར་མཁན་གཙོ་བོ་དེ་མེའོ་ཧྭ་རེད། མེའོ་ཧྭ་རེད། ད་མེའོ་ཧྭ་དང་ཞི་ཅིན་ཕིང་གི་འབྲེལ་བ་དེ་ག་འདྲ་རེད་ཟེར་ན། སྔོན་མ་ཞི་ཅིན་ཕིང་ཧྥུ་ཅན་ཁུལ་ལ་ལས་ཀ་བྱས་པའི་ལོ་30འི་སྔོན་ནས་ཁོ་གཉིས་གཉིས་ཀྱི་འབྲེལ་བ་ཡོད། ཡིན་ནའི་ཁོ་རང་དམག་མིའི་ནང་ལོགས་ནས་ཁུངས་རུ་ག་རེ་ཟེར་ན་མཚོ་དམག་ཁོངས་ཆགས་བསྡད་ཡོད་རེད། ད་མེའོ་ཧྭ་དེ་ཉེ་ཆར་སྤྱི་ཟླ་11པའི་ཚེས་28ལ་ཡ་མིས་དྲི་མཁན་མེད་པ་ལ་ཡ། རྒྱལ་སྲིད་རྒྱལ་སྲུང་ལྷན་ཁང་གི་མགྲིན་ཚབ་པས་རང་འགུལ་གྱི་ཐོག་ནས་ཨ་ནི་མེའོ་ཧྭ་དེ་ལས་མཚམས་བཞག་ནས་ཞིབ་འཇུག་བྱེད་ཡ་ལ་ཡ། ཏང་ཀྲུང་དབྱང་གིས་དབུས་དམར་ཤོག་གཞུང་གིས་ཐག་གཅོད་བྱས་པ་ཡིན་ཟེར་ཏེ་ཁྱབ་བསྒྲགས་བྱས། འཛམ་བུ་གླིང་འདི་གནས་ཚུལ་འདི་ཞེ་པོ་ཆེན་པོ་ཆགས། ཆེན་པོ་ཆགས་དགོས་ཡ་རྒྱུ་མཚན་དེ་ག་རེ་རེད་ཟེར་ན། གཅིག་ནས་རྒྱ་ནག་གཞུང་གིས་རང་འགུལ་གྱི་ཐོག་ནས་མར་བསྒྲགས་པ་རེད། ཨ་ནི་གཉིས་ནས་མེའོ་ཧྭ་ཁོ་རང་ལས་གནས་དེ་ཆགས་ཡོད་རེད། ཞི་ཅིན་ཕིང་གིས་བདམས་བདམས་དཀྲུག་དཀྲུག་བྱས་བསྐོ་བཞག་བྱས་པའི་མི་རེད། ད་ཡིན་ནའི་དེའི་ནང་ལ་ཡང་གནད་འགག་གཅིག་དེ་ག་རེ་ཡོད་རེད་ཟེར་ན། རྒྱ་ནག་གཞུང་གིས་མར་ལབ་སྟངས་འདི་ལ་ཡང་མེའོ་ཧྭ་གིས་严重违纪ཟེར་ཏེ་ཚིག་ནང་ལོགས་ལ། 严重违纪ཟེར་དུས་སྒྲིག་ཁྲིམས་དང་ཚབས་ཆེན་འགལ་བའི་རྒྱུ་མཚན་ལ་བརྟེན་ནས་ལས་གནས་མཚམས་འཇོག་གིས་ཞིབ་འཇུག་བྱེད་ཀྱི་ཡོད་ལབ་རེད། ནམ་རྒྱུན་མང་ཆེ་གི་དམག་དཔོན་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། 严重违纪违法ཟེར་ལབ་ཡོད་རེད། སྒྲིག་ཁྲིམས་དང་ཁྲིམས་དང་འགལ་བའི་རྐྱེན་གྱིས། འདིའི་སྒང་ལ་ལྐོག་ཟ་རུལ་སུངས་གླེང་གི་ཡོད་རེད། ད་རེས་མེའོ་ཧྭ་འདི་ཕྱི་སྲིད་རྒྱ་ནག་འདི་རྒྱལ་སྲུང་ལྷན་ཁང་ག་རེ་ལབ་པ་ཟེར་ན། སྒྲིག་ཁྲིམས་དང་འགལ་ཤག་ཟེར། སྒྲིག་ཁྲིམས་དང་འགལ་ཤག་ཟེར་དུས་ཁྲིམས་དང་འགལ་ཤག་ལྐོག་ཟ་རུལ་སུངས་བྱས་ཟེར་དེ་ལབ་ཡོད་མ་རེད། དེ་གཅིག་རེད། ད་འདི་ནང་ནས་དྲི་བ་ཏིག་ཏིག་དེ་མི་ཚོས་ཉམས་ཞིབ་བྱེད་མཁན་གྱིས་ག་རེ་ལྟ་གི་ཡོད་རེད་ཟེར་ན། ད་ཞི་ཅིན་ཕིང་གིས་ ཏང་སྲིད་དམག་གསུམ་གྱི་དབང་ཆ་ཟིན་ཡོད་རེད་ཟེར་གྱི་ཡོད་རེད། དབང་ཆ་ཞེ་པོ་ཆེན་པོ་ཆགས་ཡོད་རེད་ཟེར་གྱི་ཡོད་རེད། ཨ་ནི་འདི་འདྲས་ཡིན་ན་སོ་སོས་བསྐོ་བཞག་བྱས་པའི་མེའོ་ཧྥ་འདི་ག་རེ་བྱས་ནས་མེད་པ་བཟོས་པ་རེད་འདི་ལབ་དགོས་རེད། ད་འདི་ལ་ཡང་རྒྱ་ནག་སྲིད་དོན་ཉམས་ཞིབ་བྱེད་མཁན་གྱི་ལྟ་ཚུལ་གཉིས་ཡོད་རེད། དང་པོ་དེ་ག་རེ་རེད་ཟེར་ན་མེའོ་ཧྥ་འདི་ཞི་ཅིན་ཕིང་ལ་ཡང་ལྷག་བསམ་རྣམ་དག་མ་བྱས་པའི་རྐྱེན་གྱིས་ཞིབ་འཇུག་བྱེད་ཀྱི་ཡོད་རེད། ཡང་མིན་ན་དེ་མིན་པའི་རྒྱུ་མཚན་གྱི་སྟེང་ནས་ཞིབ་འཇུག་བྱེད་ཀྱི་ཡོད་རེད་འདི་རེད། ད་ང་ཡིན་ན་དེ་གཉིས་ཀྱི་ནང་ལོགས་ནས་ཞི་ཅིན་ཕིང་ལ་ལྷག་བསམ་རྣམ་དག་མེད་པ་མ་རེད། ག་རེ་རེད་ཟེར་ན། ཀྲང་ཡུང་ཞའོ། ཀྲུང་དབྱང་དམག་དོན་ཨུ་ཡོན་ལྷན་ཁང་གི་ད་མི་སྣ་གཉིས་པ། ཀྲང་ཡུང་ཞའོ་གི་བསམ་བློའི་ནང་ལ་ད་གཟབ་གཟབ་ཅིག་མ་བྱས་པ་ཡིན་ན། ཨ་ནི་ཧུའུ་ཅིན་ཐའོ་ཡིན་ན་ཡང་ཚོགས་ཁང་ནང་ནས་མར་བཏོན་ཐུབ་དུས་ད་དེ་ནས་མར་ལི་ཧྲང་ཧྥུའུ་དང་ཝེ་ཧྥེང་ཧེ་དང་ད་ཞུས་ཙའེ་ཧོ་དང་མང་པོ་ཞེ་པོ་ཅིག་མེད་པ་བཟོས་པ་རེད་པ། ཡག་པོ་མི་འདུག་ཟེར་ཏེ་རྟགས་མཚན་ཅིག་མཐོང་བ་རེད། དེའི་རྟགས་མཚན་མཐོང་བའི་རྒྱུ་མཚན་ལ་བརྟེན་ནས་ཀྲུང་དབྱང་དམག་དོན་ཨུ་ཡོན་ལྷན་ཁང་གི་སྒྲིག་ཁྲིམས་ཞིབ་བཤེར་གྱི་འགན་བྱེད་མཁན་ཀྲང་ཧྲན་མིན་ཟེར་ཡ་འདི་དང་མཉམ་འབྲེལ་བྱས་རྗེས་ཨ་ནི་ད་རེས་ག་རེ་ཟེར་ན་མེའོ་ཧྥ་འདི་ཞིབ་འཇུག་བྱས་པ་རེད། བྱས་ཙང་མེའོ་ཧྥ་ཞིབ་འཇུག་བྱས་ཡོང་དུས་ཞི་ཅིན་ཕིང་གིས་སྲུང་སྐྱོབ་བྱེད་ཐུབ་ཡོད་མ་རེད། རྒྱུ་མཚན་འདི་ལ་བལྟས་པ་ཡིན་ན་ཞི་ཅིན་ཕིང་གི་དམག་མིའི་ནང་གི་དབང་ཆ་འདི་དོ་ཕོག་ཕྱིན་ཤག་ཅེས་འདི་ལབ་ཀྱི་ཡོད། ད་ངའི་དྲི་བ་དེ་ད་ག་རང་རེད། ཀུན་དགའ་ལགས། དེ་འདྲའི་གི་ཅིག་ད་དམག་མིའི་ནང་ནས་ཞི་ཅིན་ཕིང་ལ་ད་ཁ་གཏད་ཟེར་ན་རེད། ཁོ་རང་གི་ནུས་པ་དེ་ཅིག་ཆུང་རུ་བཏང་ཡ་གི་དེ་འདྲའི་གི་འགྱུར་བ་ཞིག་བཏང་དེ་སྒང་ལ་ཞི་ཅིན་ཕིང་རང་གི་ཕར་དེ་འདྲའི་ནུས་པ་ཐོན་ཐུབ་ཀྱི་མེད་དུས་སྒང་ལ་ཁོ་རང་གི་འགོ་ཁྲིད་ཀྱི་ནུས་པ་དེ་དེ་ཙམ་ཉམས་ཀྱི་ཡོད་རེད་ད། ད་འདི་ཉམས་པའི་རྟགས་དང་ཤིང་། ངས་རྦད་དེ་དམ་དམ་དཀྲུག་དཀྲུག་བྱས་ལས་གནས་གནད་འགག་ཆེན་པོ་དེའི་སྒང་ལ་བསྐོས་བཞག་པའི་མི་དེ་མེད་པ་བཟོས་ཏེ་ངས་ཁ་ཅིག་གྲག་དགོས་པ། ད་འདི་ཁ་དེ་གྲག་ཐུབ་ཀྱི་ཡོད་མ་རེད། འདི་ག་རེ་རེད་ཟེར་ན་ཞི་ཅིན་ཕིང་གིས་དམག་མིའི་ནང་ལོགས་ལ་རྡུང་རྡེག་བཏང་སྟངས་འདི་ད་ཞེ་པོ་ཅིག་གི་ཤུགས་ཆེན་པོ་བྱུང་བ་རེད་པ། དཔེར་ན་ད་ལྟ་ཏུང་ཅུན་བཀའ་མོལ་ཞིག་གནང་སོང་བ། ཏུང་ཅུན་གོང་གི་རྒྱལ་སྲུང་བློན་ཆེན་གཉིས། ཝེ་ཧྥེང་ཧེ་དང་ལི་ཧྲང་ཧྥུའུ་གཉིས་ཆར་ལ་བཙོན་ཁང་བཅུག་ཚར། ད་ཏུང་ཅུན་འདི་ད་ལྟ་ལབ་ཡག་འདི་ག་རེ་ག་ནས་གནས་ཚུལ་འདི་ག་ནས་བྱུང་བ་རེད་ཟེར་ན། ད་ལྟ་དབྱིན་ཇིའི་Financial Times་ནང་གནས་ཚུལ་འདི་ཐོན་པ་རེད། ཏུང་ཅུན་ཞིབ་འཇུག་བྱས། ཏུང་ཅུན་འདི་ག་རེ་ཟེར་ན། ད་ལོ་ཡར་སླེབས་ལོ་གཅིག་ཡང་འཁོར་གི་ཡོད་མ་རེད་པ། ལའོ་ད་ག་རེད། བྱས་ཙང་ད་ཏུང་ཅུན་ལ་ཡང་ཞིབ་འཇུག་བྱེད་ཀྱི་ཡོད་པ་འདི་རེད་མ་རེད་ཟེར་ཏེ་རྒྱ་ནག་གཞུང་གི་ཕྱི་སྲིད་ལས་ཁུངས་མགྲིན་ཚབ་པས་ག་རེ་ལབ་པ་རེད་ཟེར་ན། འདི་གཟུགས་མེད་གྲིབ་བཟོ་རེད་ཟེར་ཡི་གེ་ཚིག་ཤིག་གི་ལན་བརྒྱབ་ཡོད། ཡིན་ནའི་28ཉིན་ག་ལ་ཡ། རྒྱལ་སྲུང་ལྷན་ཁང་གི་མགྲིན་ཚབ་པས་ལབ་དུས་འདི་ཡོངས་སུ་དཀྲོག་གཏམ་རེད་ལབ་རེད། ད་འདི་ལ་བལྟས་པ་ཡིན་ན་ཏུང་ཅུན་སྐྱོན་བྱས་མེད་པའི་བཟོ་འདྲ་ཅིག་རེད་པ། ཡིན་ནའི་ལས་སྔོན་མ་ལི་ཧྲང་ཧྥུའུ་རེད། ད་ག་ནང་འདྲ་ཕྱི་སྲིད་ལས་ཁུངས་ད་ལྟ་ཆིན་ཀང་རེད། ཚང་མ་དང་པོ་མེད་ལབ་རེད་པ། ཡིན་ནའི་གཞུག་གུ་དེ་སྐྱོན་ལྷག་རེད་པ། ད་ཡིན་ནའི་འདིའི་ནང་ལ་ཡ་ད་དུང་གནད་འགག་ཅིག་ག་རེ་ཡོད་རེད་ཟེར་ན། ཏུང་ཅུན་འདི་ཡར་སུས་འཐེན་སྐྱོར་རེད་ཟེར་ན། ད་ལྟ་ཞུ་ཡག་གི་ཞིབ་འཇུག་བྱས་བསྡད་ཡག་གི་མེའོ་ཧྥ་གིས་ཡར་འཐེན་སྐྱོར་རེད། དེ་འདྲ་ཡིན་དུས་ད་ཁ་ཅིག་ཡང་ག་རེ་ཟེར་གྱི་རེད་ཟེར་ན། ད་ཏུང་ཅུན་ཞེ་པོ་ཅིག་ཞིབ་འཇུག་བྱས་ཙང་ཨ་ནི་ཏུང་ཅུན་གྱིས་མེའོ་ཧྥ་རྩིས་སྤྲད་ཀྱི་རེད་ལབ་མཁན་ཅིག་ཡོད་རེད། ཡང་ཁ་ཅིག་གིས་མ་རེད་མ་རེད། ད་འདི་ཏུང་ཅུན་ལ་ཞིབ་འཇུག་བྱས་ཡོང་དུས་ཨ་ནི་མང་པོ་བཙིར་བ་ནི་གཞུག་གུ་དུ་བ་མེའོ་ཧྥ་ཐོན་པ་རེད་ལབ་ཀྱི་རེད་ལབ་ཀྱི། ད་འདི་ག་རེ་ཟེར་ན་ཞི་ཅིན་ཕིང་གིས་སྲུང་སྐྱོབ་བྱེད་ཐུབ་མེད་པ་འདི། འདི་ནང་ནས་གསལ་པོ་བསྟན། བྱས་ཙང་འདི་ཡིན་དུས་ཞི་ཅིན་ཕིང་ལ་ལྷག་བསམ་རྣམ་དག་མེད་པ་མ་ཡིན་པ། དམག་མིའི་ནང་གི་དབང་ཆའི་འཐབ་རྩོད་ཀྱི་འཕེལ་ཕྱོགས་གསར་པ་ཞིག་ཆགས་བསྡད་ཡོད་རེད། རེད། ཀུན་དགའ་ལགས། ད་དེ་འདྲའི་གི་འཕེལ་ཕྱོགས་གསར་བ་ཞིག་དང་བསམ་ཚུལ་མ་འདྲ་བ་ཞིག་རྒྱ་ནག་ནང་ཡོང་གི་ཡོད་པ་ཡིན་ན། ད་དེ་ཀུན་དགའ་ལགས་ཉམས་ཞིབ་པ་གི་ང་ཚོ་གསུངས་བསྡད་ཡ་རེད། ད་ལས་འགུལ་པ་ཞིག་ཡིན་པའི་ཆ་ནས་བོད་དོན་གྱི་སྐོར་ལ་ཨ་ནི་གོ་སྐབས་ག་རེ་ཟིན་ཡོད་རེད། དེ་འདྲའི་གི་རྒྱ་ནག་ནང་ལ་ཅིག་བྱུང་དུས་སྒང་ལ། ད་འདི་རེད། ད་ག་རང་རེད། ལྷག་པར་དུ་ང་ཚོའི་ད་ད་ལྟ་ག་རེ་ཟེར་དགོས་རེད། ནམ་རྒྱུན་ལས་འགུལ་བ་ཚོའི་དགོངས་ཚུལ་ལས་ད་ག་རང་ཡོད་རེད། ག་རེ་རེད་ཟེར་ན། འདི་གཅིག་རེད། གཉིས་ནས་དཔེར་ན་ད་ལྟ་འདི་སྲིད་འཛིན་ཁྲོམ་ཡར་བརྡབས་པ་དེ་ལས་ང་ཚོ་གཞོན་སྐྱེས་ནང་ལ་དགའ་པོ་བྱེད་མཁན་མང་པོ་ཡོད་རེད། འདི་ག་རེ་ཟེར་དགོས་རེད་ཟེར་ན་རྒྱ་ནག་གཞུང་ལ་མཁྲེགས་པོ་བྱེད་ཀྱི་རེད་ཟེར་དགོས་རེད། ད་ང་ཚོ་གནས་ཚུལ་འདི་ཕར་བཞག་གལ་སྲིད་འདི་འདྲས་ཅིག་བྱས་རྗེས་རྒྱ་ནག་ནང་ལོགས་ལ་ཡ་ཟང་ངེ་ཟིང་ངེ་ཞིག་བྱུང་བ་ཡིན་ན། ང་ཚོ་གོ་སྐབས་རེད་མ་རེད་ཟེར་ཡ་དེ་གཅིག་རེད། གནས་སྟངས། ད་ཡིན་ནའི་དེའི་ནང་ལོགས་ལ་ཡ་ག་རེ་ཟེར་ན་ང་ཚོས་རྒྱ་ནག་གཞུང་གི་ནང་ལོགས་ལ་དཀའ་ངལ་ཡོད་པ་ཞིག་ཡོད་རེད་པ། དེའི་དཀའ་ངལ་ཡོད་པ་དེ་ང་ཚོས་ཤེས་དགོས་ཡ་དེ་ཧ་ཅང་གནད་འགག་ཆེན་པོ་རེད། བྱས་ཙང་དེའི་དུས་དཀའ་ངལ་ཡོད་པ་དེ་ཤེས་པ་ཡིན་ན་ཨ་ནི་ང་ཚོས་གོམ་པ་ག་འདྲ་རེ་ཞིག་རྒྱབ་དགོས་འདུག་དེ་ང་ཚོས་ཧ་གོ། དཔེ་ཆ་བཞག་པ་ཡིན་ན་གལ་སྲིད། རྦད་དེ་ཞི་ཅིན་ཕིང་དབང་ཆ་ཞེ་པོ་ཞིག་ཉམས་རྗེས་རྒྱ་ནག་ནང་ལ་དཔེ་ཆ་བཞག་ན་ད་གུང་ཁྲན་ཏང་མེད་པ་ཆགས་པ་ཡིན་ན། ང་ཚོར་གོ་སྐབས་ག་རེ་ཡོད་རེད། གུང་ཁྲན་ཏང་མེད་པ་ཆགས་ན་གུང་ཁྲན་ཏང་གི་ཚབ་དེ་སུས་བྱེད་ཀྱི་རེད། དེ་གས་གང་གི་རྒྱ་ནག་གི་བཅའ་ཁྲིམས་དང་སྒྲིག་ཁྲིམས་ནང་འཁེལ་ཡོད་མ་རེད། དེ་མ་བྱས་པ་ཡིན་ན་ང་ཚོར་དགེ་རེད་སྐྱོན་རེད། དེ་མ་བྱས་པ་ཡིན་ན་ཁ་ཅིག་ག་རེ་ཟེར་ན་སྲིད་གཞུང་མེད་པའི་རིང་ལུགས་ཆགས་ཀྱི་རེད་ཟེར་གྱི་ཡོད་རེད། སྲིད་གཞུང་མེད་པའི་རིང་ལུགས་ཆགས་ན་དབང་ཆ་དེ་དམག་མིས་ཟིན་གྱི་རེད་པས། དམག་མིས་ཟིན་པ་ཡིན་ན། དྲག་པོའི་གཞུང་ཆགས་པ་ཡིན་ན་ང་ཚོ་ལ་དགེ་མཚན་ཆེ་ཡོད་རེད། ད་དེ་ཚོ་གང་གི་ལོག་དེ་རྦད་དེ་བསམ་བློ་བཏང་དགོས་ཡག་གནད་འགག་ཆགས་བསྡད་ཡོད་རེད། རེད། ཨ་ནི་ད་ད་གིན་ང་གཉིས་ཀྱི་དང་པོ་དེ་ལ་བོད་ནང་གི་འགོ་ཁྲིད་འཕོ་འགྱུར་གྱི་སྐོར་དུ་གསུངས་པ་རེད། དེ་ཡིན་དུས་གང་ལ་གན་ག་ལ་གསུངས་པ་རེད། ད་བོད་མི་སུ་ཡིན་ན་རྒྱ་ནག་གཞུང་གིས་ཡིད་ཆེས་བྱེད་ཐུབ་ཀྱི་ཡོད་པ་མ་རེད། ད་ཡིན་པ་ཡིན་ན་ར་ཁོ་རང་ཚོ་གི་ཅིག་བོད་པ་ཅིག་འདམ་དགོས་པ་དང་བོད་པ་ཅིག་བསྟེན་དགོས་པ་ཅིག་འཁེལ་བསྡད་ཡོད་རེད་བ། ད་ཡིན་པ་ཡིན་ན་ར་བོད་ནང་ན་ཡོད་མཁན་གྱི་འགོ་ཁྲིད་དེ་ཚོ་ཅིག་ད་བོད་དོན་ཟེར་ན་ཡིན་ཤོག་ད་ཆབ་སྲིད་ཀྱི་སྒང་ནས་ཅིག་བོད་ཀྱི་ཆོས་དང་རིག་གཞུང་གི་སྲུང་སྐྱོབ་བྱེད་ཡ་སྒང་ནས་ཁོ་ཚོ་འགན་ཅིག་ཡོད་རེད་བ། ཁོ་ཚོ་འགན་ག་འདྲས་ཅིག་འཁུར་ཐུབ་ཀྱི་རེད། འདི་འགན་འདི་དྲི་བ་འདི་གནད་འགག་ཡིན། ང་འདི་ག་དུས་ནས་བསམ་བློ་འདི་འཁོར་གི་ཡོད་རེད། ད་ལྟའི་གནས་བབ་ལ་ཡ་ག་རེ་ཟེར་ན་ཆབ་སྲིད་ཀྱི་ཐོག་ནས་སྐད་ཆ་བཤད་ས་ཡོད་མ་རེད། དངོས་ཡོད་གནས་སྟངས་རེད། གཅིག་ནས་གཞན་དབང་ལ་གྱར་བསྡད་ཡོད་རེད། གཉིས་ནས་ཆབ་སྲིད་བཤད་པ་ཡིན་ན་ད་སོ་སོའི་ལྟོ་ཕོགས་བརླག་འགྲོ་གི་ཡོད། ད་ཡིན་ན་ཡང་ག་རེ་ཟེར་ན་རྣམ་དཔྱོད་ལྡན་པའི་སྒོ་ནས་ལས་ཀ་བྱས་པ་ཡིན་ན། རྒྱ་ནག་གཞུང་གི་བོད་རིགས་ལས་བྱེད་པ་ཚོས་ཞེ་དྲག་ལས་ཀ་བྱས་ཡོད་རེད། དཔེར་ན་ལོ་རབས་80 90འི་ནང་ལོགས་ལ་ཡ། དཔེར་ན་རང་སྐྱོང་ལྗོངས་ཀྱི་ཧྲུའུ་ཅི་བསྟན་འཛིན་ལ་སོགས་པ་དེ་ཚོས་བར་སྐོར་དང་ལྷ་སའི་གཡས་གཡོན་ལ་ཡ་ཨ་ནི་རྦད་དེ་རྒྱ་ནག་གཞུང་གི་ཁྲིམས་དང་མཐུན་པའི་ཐོག་ནས་ཨ་ནི་ཡ་རབས་སྤྱོད་བཟང་གི་ལས་འགུལ། ཡ་རབས་སྤྱོད་བཟང་གི་ད་བྱེད་སྒོ་སྤེལ་དགོས་ཡ་གི་ལས་འགུལ་དེ་འདྲ་མང་པོ་བསྒྲུབས་ཡོད་རེད། འདི་ནང་ནས། བྱས་ཙང་འདི་ཡིན་དུས་རྒྱ་ནག་གཞུང་གི་ཆོས་དད་རང་དབང་ཡོད་ཟེར་གྱི་ཡོད་རེད་པ། བྱས་ཙང་ངས་བོད་རིགས་ལས་བྱེད་དེ་ཚོ་དཀའ་ངལ་ཡོད་རེད་དེ་ལས་ཡིན་ནའི་90%ཡོད་འདབས་ཀྱི་བློ་སེམས་གཏད་ཕྱོགས་འདི་པེ་ཅིང་ལྟ་གི་ཡོད་མ་རེད། འདི་ང་རའི་ལྟ་སྟངས་རེད། འདི་ལྟ་གི་ཡོད་པ་ཡིན་ན་ཨ་ནི་རྒྱ་ནག་གཞུང་ག་རེ་བྱས་ནས་བོད་པ་ལ་ཡ་ད་ལྟའི་དམ་དྲག་བྱེད་བསྡད་དགོས་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས་ད་དཔེ་ཆ་བཞག་པ་ཡིན་ན། ང་ཚོ་ད་ལྟ་བཅའ་ཁྲིམས་ནང་ལོགས་ལ་ཡ་རྒྱ་ནག་གི་ཁྲིམས་ནང་ལ་ག་རེ་ཡོད་རེད་ཟེར་ན། ཆོས་བྱས་ནའི་རང་དབང་རེད། ཆོས་མ་བྱས་ནའི་རང་དབང་རེད། ཨ་ནི་བོད་མི་རིགས་ཀྱི་90%དེ་ནི་ནང་པ་སངས་རྒྱས་པའི་ཆོས་བྱེད་མཁན་རེད། དེ་འདྲ་ཡིན་དུས་ས་ག་ཟླ་ལ་ཡ་ད་ལྟ་ག་རེ་ཟེར་ན་རྒྱ་ནག་གིས་དམ་དྲག་བྱེད་ཀྱི་ཡོད་རེད། གོས་སྐུ་བཀྲམ་པའི་སྐབས་ལ་དམ་དྲག་བྱེད་ཀྱི་ཡོད་རེད། བསང་གསོལ་བྱེད་པའི་སྐབས་ལ་དམ་དྲག་བྱེད་ཀྱི་ཡོད་རེད། དེ་ཚོ་འགྲིག་གི་མི་འདུག་ཆོས་དད་རང་དབང་དང་འགལ་བསྡད་ཤག་ག་རེ་ཟེར་ན་ཆོས་དད་རང་དབང་ནང་ལོགས་ལ་ཆོས་བྱས་ནའི་དད་པ་རེད། ཆོས་མ་བྱས་ནའི་སོ་སོའི་འདོད་པ་རེད་ཅེས། ལགས་སོ། མི་རིགས་ས་ཁོངས་ཀྱི་བཅའ་ཁྲིམས་ནང་ལ་དེ་འདྲ་ཡོད་རེད། ད་ལྟ་གཞུང་གིས་འདི་འདྲ་གནང་སྟངས་འགྲིག་གི་མི་འདུག་ཅེས་ལབ་པ་ཡིན་ན། བཀག་ཐུབ་ཡག་གང་ཡང་ཡོད་མ་རེད་བ། དེ་འདྲས་ཀྱི་ད་གོ་སྐབས་ལེན་བྱས་བྱེད་ཡག་ཏན་ཏན་ཡོད་རེད་བསམ་གྱི་འདུག་ལགས་སོ། ཐུགས་རྗེ་ཆེ་གནང་། ཨ་ནི་དེ་རིང་བོད་རྒྱའི་གནད་དོན་ཉམས་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་ཀྱིས་ངའི་མཉམ་དུ་ད་བོད་ནང་གི་འགོ་ཁྲིད་འཕོ་འགྱུར་དང་ད་ག་ནང་བཞིན་རྒྱ་ནག་ནང་ནས་ད་འགོ་ཁྲིད་ཁག་ཅིག་ལ་ཅིག་ལྐོག་ཟ་རུལ་སུངས་དང་ཨ་ནི་སྒྲིག་ཁྲིམས་དང་འགལ་བ་དེ་འདྲ་གི་ཞིབ་དཔྱད་བྱེད་བཞིན་ཡོད་པའི་གནས་ཚུལ་གྱི་སྐོར་ལ་ངའི་མཉམ་དུ་གླེང་མོལ་བྱས་ལ་ཐུགས་རྗེ་ཆེ། ལགས། གོ་སྐབས་གནང་བ་ཐུགས་རྗེ་ཆེ་གནང་། ང་ལ་ཡ། གསན་མཁན་རྣམ་པ་ཚོས་མཁྱེན་གསལ་ལྟར། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་དབུས་སྐད་དང་ཁམས་སྐད། ཨ་མདོའི་སྐད་གདངས་བཅས་ཀྱི་ཐོག་རྒྱང་སྲིང་ཞུ་བཞིན་པའི་ཉིན་རེའི་གསར་འགྱུར་དང་དཔྱད་གཏམ། ཆེད་རྩོམ་དང་དཔེ་དེབ་ལྗགས་ཀློག་དེ་བཞིན་ང་ཚོའི་གཏམ་གླེང་ཞལ་པར་གྱི་ལེ་ཚན་སོགས་ཉིན་རེ་བཞིན་བོད་དང་རྒྱ་གར། བལ་ཡུལ་དང་འབྲུག་བཅས་ཀྱི་ནང་རླུང་འཕྲིན་གྱི་བརྒྱུད་གསན་ཐུབ་ཀྱི་ཡོད་པ་མ་ཟད། ཡིག་ཐོག་གཟིགས་ཐུབ་པའི་ཆ་རྐྱེན་ཞིག་འདི་ག་རླུང་འཕྲིན་ཁང་ནས་ཆེད་སྤེལ་ཞུས་ཡོད། དེ་ནི་དེང་དུས་ཀྱི་འཕྲུལ་འཁོར་ཡར་རྒྱས་འགྲོ་བཞིན་པའི་འཛམ་གླིང་འདི་ན་མེད་དུ་མི་རུང་བའི་མཐུན་རྐྱེན་ཞིག་ཡིན་སྟབས། གསན་མཁན་རྣམ་པ་ཚོས་ང་ཚོའི་འཕྲིན་གཏོང་དྲ་གནས་བརྒྱུད་ལམ་གྱི་ཐོག་ནས་ཉིན་རེའི་གསར་འགྱུར་དང་ཆེད་གཏམ་ཁག་གསན་རྒྱུ་དང་ཡིག་ཐོག་གཟིགས་ཐུབ་པའི་རེ་བ་ཞུ་གི་ཡོད། དེའི་ཐད་ལེགས་སྤེལ་དགོངས་འཆར་རིགས་ཡོད་ཚེ་དགའ་བསུ་ཞུ་རྒྱུ་དང་། ང་ཚོའི་འཕྲིན་གཏོང་དྲ་གནས་ཀྱི་ཁ་བྱང་ནི། www.rfa.org ཡིན། རྣམ་པ་ཚོས་དུས་རྒྱུན་དུ་ནས་ང་ཚོའི་ལས་རིམ་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། ཐེངས་འདིའི་ལས་རིམ་མཇུག་མ་སྒྲིལ་བའི་གོང་། ད་ལྟ་གོང་དུ་གསན་པའི་གསར་འགྱུར་གྱི་འགོ་བརྗོད་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། འདི་ག་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བོད་དོན་ཆེད་གཟེངས་སུ་ཐོན་པའི་ཕྱག་ལས་གནང་མཁན་དང་བོད་དོན་རྒྱབ་སྐྱོར་གནང་མཁན་ཞིག་ལ། Light of Truth འམ་བདེན་པའི་སྒྲོན་མེ་ཞེས་པའི་བྱ་དགའི་འབུལ་སྲོལ་ཡོད་པ་དེ་བཞིན་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་ལྕམ་ནེན་སི་པེ་ལོ་སི་མཆོག་ལ་ད་རེས་ཕྱི་ཟླ་12པའི་ཚེས་9ཉིན་གྲོས་ཚོགས་ཀྱི་ཚོགས་ཁང་ཞིག་ནང་འབུལ་འཆར་ཡོད་འདུག། ཡང་ཨ་རིའི་གྲོས་ཚོགས་ཀྱི་དཔེ་མཛོད་ཆེན་མོར་སྨོན་ལམ་ཚིག་མཛོད་ཀྱི་པོད་223ཡོད་པ་ཆ་ཚང་གཅིག་སྨོན་ལམ་བརྡ་འཕྲིན་ཁང་གིས་ཞལ་འདེབས་ཕུལ་གནང་ཡོད་རེད་འདུག། དེ་འབྲེལ་གྱི་སྨོན་ལམ་བོད་ཀྱི་ཚིག་མཛོད་ཆེན་མོས་དེང་དུས་ཀྱི་འཕྲུལ་རིག་བརྒྱུད་གནའ་བོའི་ཤེས་བྱ་ཡོན་ཏན་ངོ་སྤྲོད་བྱེད་པ་ཞེས་པའི་མིང་བྱང་འོག་སྤྱི་ཟླ་12པའི་ཚེས་12ཉིན་དགེ་བཤེས་བློ་བཟང་སྨོན་ལམ་ལགས་ཀྱིས་ཨ་རིའི་གྲོས་ཚོགས་ཀྱི་དཔེ་མཛོད་དུ་གཏམ་བཤད་ངོ་སྤྲོད་གནང་རྒྱུ་ཡིན་པ་དང་། དགེ་བཤེས་སྨོན་ལམ་ལགས་ཀྱིས་འདི་ནི་བོད་ཀྱི་སྐད་ཡིག་དང་རིག་གཞུང་བཅས་པ་འཛམ་གླིང་ལ་ངོ་སྤྲོད་ཐུབ་ཕྱིར་ཨ་མི་རི་ཀར་ལེགས་སྐྱེས་སུ་ཕུལ་བ་ཞིག་ཡིན་པ་ཕྱི་ཟླ་12པའི་ཚེས་5ཉིན་ཨ་མི་རི་ཀའི་གྲོས་ཚོགས་དང་འཛིན་སྐྱོང་གི་རྒྱ་ནག་ལས་དོན་ཐད་ཆེས་མཐོའི་ལྷན་ཚོགས་ཉན་ཞིབ་ཚོགས་འདུའི་ཐོག་ལ་མཉམ་ཞུགས་སྐབས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། ཨ་རིའི་བདམས་ཐོན་སྲིད་འཛིན་ཌོ་ནལ་ཏྲམ་མཆོག་གིས་ཡུཀ་རེན་དང་ར་ཤི་ཡའི་དབར་དམག་འཁྲུག་འཕྲལ་དུ་མཚམས་འཇོག་བྱེད་དགོས་ལུགས་གསུངས་ཡོད་ཀྱང་། ཕྱོགས་གཉིས་ཀའི་ངོས་ནས་ཞི་འགྲིག་བྱེད་རྒྱུའི་དཀའ་ངལ་ལུང་འདྲེན་བྱས་ཡོད་པའི་གནས་ཚུལ་འདུག། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བ་བློ་བཟང་ཕན་བདེ་ལགས་དང་། སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས། སྤྱི་འཐུས་བློ་བཟང་ཐུབ་བསྟན་ལགས་བཅས་ལས་གྲུབ་པའི་སྤྱི་འཐུས་ཚོགས་ཆུང་འཛོམས་ཏེ། བཙན་བྱོལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞིའི་ནང་གསེས། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་མི་སྣ་གལ་ཆེའི་འཕོ་འགྱུར་བཏང་ཕྱོགས་དང་འབྲེལ་བའི་དོན་ཚན་ཁག་ལ་བསྐྱར་ཞིབ་གནང་ཡོད་ཅིང་། ཚོགས་ཆུང་དེའི་ཚོགས་གཙོར་དགེ་བཤེས་ལྷ་རམས་པ་གོ་བ་བློ་བཟང་ཕན་བདེ་ལགས་དང་དབུ་དཀར་ཚང་གཡུ་སྒྲོན་ལགས་དྲུང་ཆེར་བསྐོ་གཞག་བྱས་འདུག། ཚོགས་ཆུང་དེ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པའི་ཐོག་ཐག་གཅོད་གཞིར་བཟུང་བཙུགས་པ་ཞིག་ཡིན་པ་དང་། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པའི་སྐབས་སུ་སྒྲིག་གཞི་བསྐྱར་བཅོས་ཀྱི་ཁྲིམས་འཆར་ཐེངས་དང་པོ་སྒྲོག་སྦྱང་གནང་རྗེས། སྤྱི་མོས་བསམ་འཆར་གཞིར་བཟུང་ཁྱོན་ཡོངས་ནས་བསྐྱར་ཞིབ་བྱ་རྒྱུར་མོས་མཐུན་བྱུང་བ་ཞིག་ཡིན་པ་རེད། དེ་ཡང་ཚོགས་དུས་དེ་དང་སྔོན་གྱི་ཟིན་བྲིས་ཀྱི་གྲོས་འཆར་ཁག་གི་དགོངས་འཆར་གཞིར་བཟུང་། ད་ཡོད་སྒྲིག་གཞི་ཡར་རྒྱས་གཏོང་རྒྱུའམ། གལ་ཏེ་དགོས་མཁོ་མཐོང་ཚེ་འབྲེལ་ཡོད་དོན་ཚན་དང་བཅས་པའི་སྒྲིག་གཞི་གསར་པ་ཞིག་གཏན་འབེབས་གནང་རྒྱུའི་ཆེད་དམིགས་ཡུལ་བཟུང་ཡོད་པ་རེད། རྒྱ་ནག་རྒྱལ་ཡོངས་ཀྱི་གྲོང་གསེབ་ཁག་ཏུ་ལྐོག་ཟ་རུལ་སུངས་དང་དམར་ཤོག་ཚོགས་པར་ཤ་ཞེན་ཇི་ཙམ་ཡོད་མེད་ཞིབ་འཇུག་བྱས་པའི་ཁྲོད། སྔ་ལོ་ལས་70%ཙམ་གྱིས་ལྐོག་ཟ་རུལ་སུངས་མང་བ་ཆགས་ཡོད་པའི་སྙན་ཐོ་བཏོན་འདུག། རྡ་ཤོད་བོད་ཕྲུག་ཁྱིམ་སྡེར་ཕྱི་རྒྱལ་དུ་གནས་སྡོད་བོད་པའི་ཕྲུ་གུའི་ཆེད་དམིགས་བཀར་གྱི་ཟུར་འཇུག་སློབ་གྲྭ་ཞིག་བཙུགས་གནང་སྟེ། གཙོ་བོ་བོད་ཀྱི་སྐད་ཡིག་དང་རིག་གཞུང་ངོ་བོ་འཛིན་སྐྱོང་བྱ་ཐབས་ཆེད། 2024ལོའི་སྤྱི་ཟླ་8པ་ནས་བཟུང་སློབ་ཁྲིད་འགོ་འཛུགས་གནང་ཡོད་ན་ཡང་། ཕྱི་རྒྱལ་ཁག་ནས་སློབ་ཕྲུག་དྲུག་མ་གཏོགས་འཛུལ་ཞུགས་བྱེད་མཁན་བྱུང་མེད་པ་དང་། རྒྱ་གར་དང་བལ་ཡུལ་སོགས་ནས་བོད་ཕྲུག་སློབ་འཇུག་བྱེད་པར་གྲངས་འབོར་ཡང་ཉུང་ངུ་ལས་མེད་སྟབས། འདི་ལོའི་དགུན་དུས་ཀྱི་སློབ་དུས་ཟིན་མཚམས་སློབ་གྲྭ་སྒོ་བརྒྱབ་སྟེ། ཕྱི་རྒྱལ་ནས་སློབ་འཇུག་བྱེད་པའི་སློབ་མ་རྣམས་རྡ་སྟེང་བོད་ཁྱིམ་སློབ་གྲྭ་དབུས་ལ་སློབ་འཇུག་བྱེད་རྒྱུའི་ཐག་གཅོད་གནང་ཡོད་འདུག། འདི་དང་འབྲེལ་ནས་སྤྱི་ཚོགས་དྲ་རྒྱའི་ཐོག་བོད་ཕྲུག་ཁྱིམ་སྡེས་གསལ་བསྒྲགས་ཤིག་སྤེལ་བའི་ནང་། བོད་ཕྲུག་ཁྱིམ་སྡེའི་ངོས་ནས་རེ་བ་དང་འདུན་པ་ཆེ་བསྐྱེད་ཀྱིས་རྡ་ཤོད་བོད་ཁྱིམ་སློབ་གྲྭ་དེ་གྲ་སྒྲིག་ཞུས་ཤིང་། དངུལ་ཕོན་ཆེ་དང་དུས་ཚོད་ནུས་པ་མང་པོ་བཏང་སྟེ་སློབ་གྲྭ་འདི་སྒོ་ཕྱེ་ཡོད་ཀྱང་། སྟབས་མ་ལེགས་པ་ཞིག་ལ་ཕྱི་རྒྱལ་ཡུལ་གྲུ་ཁག་ནས་སློབ་ཕྲུག་དྲུག་མ་གཏོགས་འཛུལ་ཞུགས་བྱེད་མཁན་མ་བྱུང་བར། དཀའ་ངལ་ཇི་འདྲ་བྱུང་ཡང་བོད་ཕྲུག་ཁྱིམ་སྡེའི་ངོས་ནས་ད་ལྟའང་རེ་བ་དོར་མེད་པ་བཀོད་འདུག། ཡང་ཐའེ་ཝན་གྱི་སྲིད་འཛིན་ལའེ་ཆིང་ཏེ་ཡིས། ཐའེ་ཝན་སྤྱི་ཚོགས་ཀྱིས་དྲག་པོའི་ཁྲིམས་གཞི་དམ་དྲག་ཆེ་བའི་ལོ་ངོ་བཅུ་ཕྲག་མང་པོར་མྱངས་ཡོད་པ་དང་། ལོ་རྒྱུས་ཐོག་གི་ནོར་འཁྲུལ་ཆེན་པོ་དེའི་རིགས་ནམ་ཡང་བསྐྱར་ཟློས་བྱ་མི་རུང་བ་ཞིག་ཡིན་ཞེས་གསུངས་ཡོད་པ་རེད། འདི་ནི་གཟའ་སྤེན་པའི་ཉིན་ཐའེ་ཝན་གྱི་གྲོང་ཁྱེར་ཐའེ་པེ་གསར་པའི་ནང་སྤྱི་ཟླ་12པའི་ཚེས་10གི་ཉིན་མོ་སྟེ། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་སྔ་ནུབ་ཀྱི་སྲུང་བརྩི་ཞུ་བའི་མཛད་སྒོའི་ཐོག་གསུང་བཤད་གནང་བ་ཞིག་ཡིན་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་མཇུག་སྒྲིལ་ཞུས་ཟིན་པ་ཡིན། ལས་རིམ་འདི་བཞིན་བཀོད་སྒྲིག་གནང་མཁན་བསྟན་འཛིན་དཔལ་མོ་ལགས་དང་། གསར་འགྱུར་སྙན་སྒྲོན་ཞུ་མཁན་མཁའ་འགྲོ་གཡང་འཛོམས་ལགས་དང་རིག་འཛིན་ཆོས་སྒྲོན། རྩོམ་སྒྲིག་འགན་འཛིན་རིག་ལྡན་སྒྲོལ་མ་ལགས་བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་གནང་།